From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་3པའི་ཚེས་1དང་། ཕྱི་ལོ་2018ལོའི་ཟླ་བ་4པའི་ཚེས་16། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། ད་ལྟ་ཐོག་མར་བདེ་ཆེན་རྒྱ་མཚོ་ལགས་དང་པད་མ་བདེ་ཆེན་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་གསན་མཁན་རྣམ་པ་ཚོར་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་། གཤམ་ལ་གུས་པས་རྒྱལ་སྤྱིའི་གསར་འགྱུར་འགོ་འཛུགས་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་རེས་གཟའ་ཉི་མའི་ཉིན་གསུངས་དོན། གལ་སྲིད་ཡང་བསྐྱར་རྫས་འགྱུར་གྱི་དུག་རྫས་བེད་སྤྱོད་བཏང་བ་ཡིན་ན། ཨ་མི་རི་ཀས་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་གསར་པ་ཞིག་གཏོང་རྒྱུ་ཡིན་ཞེས་སི་རི་ཡའི་སྲིད་འཛིན་བྷ་ཤར་ཨོལ་ཨ་སཱ་ཏི་ལ་ཉེན་བརྡ་བཏང་གནང་ཡོད་པ་རེད། གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་ཨ་མི་རི་ཀའི་ཧྥོག་སི་གཟུགས་མཐོང་བརྙན་འཕྲིན་ཁང་ལ་གསུངས་པར། ཨ་མི་རི་ཀས་རྫས་འགྱུར་གྱི་མཚོན་ཆ་སྣེ་ཁ་གཅིག་ཀྱང་བེད་སྤྱོད་བྱེད་དུ་བཅུག་གི་མིན། ཨ་མི་རི་ཀས་རྒོལ་རྡུང་གཏོང་དགོས་མིན་དེ་ནི་ཨ་ས་ཏ་ཡི་བྱེད་ལས་ལ་རག་ལུས་ཀྱི་རེད་ཞེས་གསལ་སྟོན་གནང་བཞག་ཨ་མི་རི་ཀ་དང་དབྱིན་ཇི། ཕ་རན་སི་བཅས་རྒྱལ་ཁབ་གསུམ་གྱིས་སི་རི་ཡའི་དམག་དོན་གྱི་རྟེན་གཞི་ཁག་གཏོར་བརླག་གཏོང་ཆེད་མེ་ཤུགས་འཕུར་མདེལ་100ལྷག་ཙམ་འཕེན་གཏོང་བྱས་ནས་རྒོལ་རྡུང་བཏང་ཡོད་པ་རེད། དེ་ནི་ན་ནིང་ཟླ་བ་4པའི་དམག་དོན་གྱི་བྱེད་ཐབས་ལ་བརྟེན་ནས་སི་རི་ཡའི་སྲིད་གཞུང་གི་དམག་དཔུང་ལ་རྒོལ་རྡུང་བཏང་བའི་རྗེས་ལ། ནུབ་ཕྱོགས་རྒྱལ་ཁབ་ཚོས་ཡང་བསྐྱར་ད་རེས་དམག་དོན་གྱི་བྱ་སྤྱོད་གསར་པ་ཞིག་སྤེལ་བ་ཞིག་ཡིན་པ་རེད། གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་CBS་གསར་ཁང་གི་བཅར་འདྲི་ཞུ་བའི་སྐབས་གསུངས་དོན། ཨ་མི་རི་ཀས་སི་རི་ཡའི་དུས་བབ་ལ་བརྟེན་ནས་རིང་མིན་ར་ཤི་ཡ་ལ་ཉེས་ཆད་གསར་པ་གཅོད་རྒྱུ་གསལ་བསྒྲགས་བྱེད་རྒྱུ་དང་། ཉེས་ཆད་གཅོད་རྒྱུའི་དམིགས་ས་གཙོ་བོ་ནི་སི་རི་ཡར་རྫས་འགྱུར་གྱི་མཚོན་ཆ་མཁོ་འདོན་བྱེད་མཁན་ཁེ་ལས་གང་འདྲ་ཞིག་ཡིན་ཡང་དེར་ཉེས་ཆད་གཅོད་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་ཁོང་གིས་ལས་གནས་ནས་ཕྱིར་འབུད་བཏང་བའི་ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡི་སྤྱི་ཁྱབ་འགན་འཛིན་ཇེམ་སི་ཁོ་མེ་ཡིས་རྩོམ་སྒྲིག་བྱས་པའི་དེབ་གསར་པ་ཞིག་ཐོན་གྲབས་ཡོད་པའི་ནང་ལ། གསང་བའི་གནས་ཚུལ་ཕྱི་གྱར་བྱས་པ་དང་། དེ་བཞིན་དཔོན་རིགས་དེ་ཡིས་གྲོས་ཚོགས་ལ་རྫུན་གཏམ་བཤད་ཡོད་པའི་ཆ་ནས་མི་དེར་བཙོན་འཇུག་ཉེས་ཆད་གཏོང་དགོས་ཀྱི་རེད་ཅེས་བཀོད་ཡོད་པ་རེད། ད་རེས་སྐུ་ཞབས་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་བཀོད་པའི་གཏམ་བཤད་དེ་ནི། སྐུ་ཞབས་ཇེམ་སི་ཁོ་མི་ཡིས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ཐོན་ནས་ཁོང་གི་དེབ་གསར་པ་དེའི་ནང་དོན་ཐོག་ལ་གཏམ་བཤད་བྱེད་པར་ཆུ་ཚོད་འགའ་ཤས་ཤིག་ལས་མེད་པའི་སྐབས་ལ་བཏོན་པ་ཞིག་ཆགས་ཀྱི་ཡོད་པ་རེད། དེབ་དེའི་ནང་སྐུ་ཞབས་ཁོ་མི་ཡིས་སྐུ་ཞབས་ཊམ་ནི་ཇག་བཅོམ་རུ་ཚོགས་ཀྱི་དཔོན་པོ་ལྟ་བུ་ཞིག་ཡིན་པ་དང་། ཁོང་གི་སྲིད་འཛིན་གྱི་གནས་བབ་དེ་ནི་ནགས་ཚལ་ལ་མེ་ཤོར་བ་ལྟར་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་ཁོ་མི་ཡིས་ཁོང་དང་སྲིད་འཛིན་ཊམ་རྣམ་གཉིས་མཇལ་འཕྲད་བྱུང་བའི་སྐོར་ལ་དྲན་ཐོ་བརྒྱབ་སྟེ། རྗེས་སུ་པར་སྐྲུན་བྱས་པ་དེ་དག་ལ་གསང་བའི་གནས་ཚུལ་ཕྱི་གྱར་བྱས་པ་གསུང་གི་ཡོད་ན་ཡང་། དེ་འདྲ་རང་མིན་པ་རེད་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པ་རེད། མེན་མར་སྲིད་གཞུང་གིས་རེས་གཟའ་སྤེན་པའི་ཉིན་རོ་ཧིན་རྒྱ་སྐྱབས་བཅོལ་བ་ཁྱིམ་ཚང་གཅིག་བང་ལ་དེ་ཤི་ནས་རང་ཡུལ་ལ་ཕྱིར་ལོག་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཡོད་པ་རེད། དེའི་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ནས་གསུངས་དོན། མེན་མར་གྱི་མིག་སྔའི་གནས་སྟངས་ལ་བལྟས་པ་ཡིན་ན། སྐྱབས་བཅོལ་བ་ཕྱིར་ལོག་བྱེད་ཡས་ཀྱི་བདེ་འཇགས་ཀྱི་ཆ་རྐྱེན་ལྡང་ངེས་མེད་པའི་གསལ་སྟོན་གནང་ཡོད་པ་རེད། མེན་མར་སྲིད་གཞུང་གིས་ཚེས་14འི་དགོང་དྲོ་གསར་འགྱུར་གསལ་བསྒྲགས་ཤིག་སྤེལ་བའི་ནང་བཤད་དོན། ནང་མི་ལྔ་ཡོད་པའི་རོ་ཧིན་ཇའི་ཁྱིམ་ཚང་འདི་ཕྱིར་ལོག་བྱེད་མཁན་གྱི་ཁྱིམ་ཚང་དང་པོ་དེ་ཆགས་ཀྱི་ཡོད་པ་རེད་ཞེས་བཤད་པ་མ་ཟད། མེན་མའི་སྲིད་གཞུང་གིས་ད་དུང་ཁོང་ཚོར་སྤྱི་འབངས་ཀྱི་ཐོབ་ཐང་ཆ་ཚང་མེད་པའི་སྤྱི་འབངས་ཀྱི་ངོ་སྤྲོད་ལག་འཁྱེར་ཞིག་སྤྲད་ཡོད་པ་རེད། རོ་ཧིན་ཇའི་གྲངས་ཉུང་མི་རིགས་ཀྱི་འགོ་ཁྲིད་ནས་བརྒྱུད་རིམ་ནང་སྲིད་གཞུང་ནས་སྤྲད་པའི་ལག་འཁྱེར་དེ་ལེན་རྒྱུ་མེད་པའི་འབོད་སྐུལ་བྱས་ནས་བརྗོད་དོན། ལག་འཁྱེར་དེའི་ནང་རོ་ཧིན་ཇའི་མི་རིགས་ལ་སྤྱི་འབངས་ཀྱི་ཁེ་དབང་ཆ་ཚང་ཞིག་མེད་པའི་གསལ་སྟོན་བྱེད་ཀྱི་ཡོད་པ་རེད། སྲིད་གཞུང་གི་གསལ་བསྒྲགས་ནང་། ནང་མི་ལྔ་ཡོད་པའི་ཁྱིམ་ཚང་དེ་མིའི་པར་བཏོན་ཡོད་པ་ནི་ནང་མི་ལྔ་ཡོད་པའི་ཁྱིམ་ཚང་དེ་མི་ཡིན་པ་དང་། དེའི་ནང་སྐྱེས་པ་གཅིག་དང་བུད་མེད་གཉིས། ད་དུང་བུ་མོ་གཅིག་དང་བུ་གཅིག་བཅས་ནས་ལག་འཁྱེར་དེ་ལེན་ཡོད་པ་མ་ཟད། གཟུགས་པོར་བརྟག་དཔྱད་ཀྱང་བྱས་ཡོད་པ་བཤད་ཡོད་པ་རེད། ཨི་རན་ནང་ལ་ཉེས་དོན་གང་ཡིན་ཐད་གསལ་ཁ་མེད་པར་བཙོན་འཇུག་བྱས་པའི་ཐོབ་ཐང་གི་ལས་འགུལ་བརྩམས་མཁན་དགེ་རྒན་དེ་ད་ཆ་གློད་གྲོལ་བཏང་ཡོད་པ་རེད། མིང་ལ་མོ་ཧམ་མད་ཧ་བི་བི་ཟེར་བ། ཨི་རན་ནང་དགེ་རྒན་གྱི་ཐོབ་ཐང་ལས་འགུལ་སྤེལ་མཁན་མི་དེར་ཉེས་འཛུགས་གང་ཡིན་ཐད་ལ་གང་ཡང་མ་བརྗོད་ན་ཡང་། བདེ་སྲུང་ཉེན་རྟོག་པས་ཟླ་བ་སྔོན་མ་འཇུ་བཟུང་བྱས་པའི་རྗེས་བཙོན་འཇུག་འོག་བཞག་ཡོད་པ་རེད། ཡང་ཨི་རན་གྱི་བྱ་སྤྱོད་དེར་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་སྤེལ་མཁན་ཚོགས་སྡེ་ཁག་གིས་སྐྱོན་བརྗོད་ཤུགས་ཆེ་ཕོག་ཡོད་པ་རེད། ཡང་ད་རེས་ཁོང་བཙོན་ཁང་ནས་གློད་གྲོལ་བཏང་པའི་གནས་ཚུལ་དེ་ནི་ཧྥ་རན་སིའི་རྒྱལ་ས་པེ་རིས་ནང་རྟེན་གཞི་བྱས་པའི་ཨི་རན་གྱི་འཐབ་རྩོད་ལས་དོན་ལྷན་ཁང་ཅེས་པ་དེ་དང་འབྲེལ་བ་ཡོད་པ་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཅེས་པ་དེ་ཡིས་གཟའ་ཉི་མའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་ལ་བཏོན་ཡོད་པ་མ་ཟད། དྲ་རྒྱ་དེའི་ནང་མི་དེ་བཞིན་སྤྱི་གླིང་ཞིག་གི་ནང་ལ་ཁ་འཚེར་འཚེར་བྱས་ནས་ལངས་པའི་འདྲ་པར་ཞིག་ཀྱང་མཉམ་སྦྱར་བྱས་པ་མཐོང་རྒྱུ་ཡོད་པ་རེད། ད་རེས་བཙོན་གྲོལ་ཐོབ་པ་མོ་ཧམ་མད་ཧ་བི་བི་ནི་ཨི་རན་གྱི་དགེ་རྒན་ལས་རིགས་མཐུན་ཚོགས་ཅེས་པ་དེའི་ཡན་ལག་སྡེ་ཚན་ཞིག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་རེད། ཨ་མི་རི་ཀའི་ཡེ་ཤུའི་ཆོས་བཤད་པ་གཅིག་ཐར་ཀིའི་ནང་སྤྱི་ལོ་2016ལོའི་ཟླ་བ་12པ་ནས་བཟུང་དོ་དམ་འོག་བཞག་ཡོད་པས། ཁོང་ལ་ད་རེས་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱེད་རྒྱུ་ཡིན་པས། དེ་དང་གལ་སྲིད་ཁོང་ལ་ཉེས་འཛུགས་བྱེད་ཐུབ་པ་ཡིན་ན། བཙོན་འཇུག་ལོ་35ཀྱི་ཉེས་ཁྲིམས་གཅོད་སྲིད་པ་ཞིག་ཡིན་པ་རེད། ཨ་མི་རི་ཀའི་ཆོས་བཤད་པ་ཨན་ཌྲོ་བྷོ་རོ་སན་ལ་ཟླ་བ་4པའི་ཚེས་16ཉིན་ཁྲིམས་བཤེར་བྱེད་པའི་སྐབས། ཁོང་ལ་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་ཡོད་པའི་ཉེས་འཛུགས་དང་། ད་དུང་ཁོང་ནས་ཐར་ཀི་ནང་ཡོད་པའི་ཁུ་ཏི་ཞི་དྲག་སྤྱོད་པ་དང་འབྲེལ་བ་ཡོད་པའི་སྐོར་དང་། ཡང་ཁ་ཆེ་ཆོས་དཔོན་ཕག་ལུ་གོ་ལོན་དང་འབྲེལ་བ་ཡོད་པའི་ཉེས་འཛུགས་བྱེད་སྲིད་པ་ཡིན་པ་དང་། ཕག་ལུ་གོ་ལོན་ནི་ཐར་ཀི་གཞུང་གི་དྲག་སྤྱོད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། ཨ་མི་རི་ཀའི་ཆོས་བཤད་པ་ཨན་ཌྲོ་བྷོ་རོ་སན་གྱིས་ཐར་ཀི་གི་ཉེས་འཛུགས་བྱེད་པའི་གོང་གསལ་གྱི་གནད་ཀ་དེ་དག་གཅིག་ཀྱང་ཁས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་ཐར་ཀིའི་སྲིད་གཞུང་ལ་ཨན་ཌྲོ་བྷོ་རོ་སན་འཕྲལ་མར་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་གི་ཡོད་པ་མ་ཟད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཐར་ཀིའི་སྲིད་གཞུང་ལ་ཁོང་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་བཞག། པ་ཀི་སི་ཐན་གྱི་གཞུང་འབྲེལ་མི་སྣས་བརྗོད་ཡ་ལ། གཟའ་ཉི་མའི་ཉིན་ཁྱིམ་མཚེས་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཀྱི་ཕྱོགས་ནས་མེ་མདའི་རྒོལ་རྡུང་བཏང་བའི་འོག་ལ། པ་ཀི་སི་ཐན་གྱི་དམག་མི་གཉིས་ལ་སྲོག་སྐྱོན་དང་གཞན་ལྔ་ལ་རྨས་སྐྱོན་བྱུང་སོང་ཞེས་བརྗོད་འདུག། དེ་ཡང་པ་ཀི་སི་ཐན་གྱི་དམག་མིའི་མགྲིན་ཚབ་ཞིག་གིས་བྱས་ན། ད་རེས་ཀྱི་དོན་རྐྱེན་དེ་ནི་ཁོང་ཚོའི་དམག་མི་ཚོས་ཁུག་ཀྱོག་ཀུ་རམ་ས་གནས་ཀྱི་ཐོག་ལ་བར་སྟོང་བཀང་ཡ་དང་། དེ་བཞིན་དགོས་ངེས་ཀྱི་ལྕགས་རིའི་རྒྱབ་ཤོག་འགོ་བཙུགས་པའི་ཐད་ལ་གྲ་སྒྲིག་དང་འབྲེལ། རྒྱུན་ལྡན་གྱི་ལྟ་སྲུང་ལས་དོན་སྤེལ་བའི་སྐབས་སུ། ཁོང་ཚོའི་ཐོག་ལ་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཀྱི་ཕྱོགས་ནས་དྲག་རྒོལ་བྱུང་བ་རེད་ཅེས་བརྗོད་འདུག། དེ་དང་ཕྱོགས་མཚུངས་དམག་མིའི་མགྲིན་ཚབ་དམག་དཔོན་ཨ་སིབ་གྷ་ཧྥུར་གྱིས་བརྗོད་ཡ་ལ། ད་ལྟའི་སྐབས་འདིར་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གཉིས་ཀྱི་འབྲེལ་ཡོད་དམག་དོན་མི་སྣས་གྲོས་མོལ་བྱས་ཏེ། གནས་སྟངས་ཀྱི་དངངས་འཚབ་ཇེ་ཆུང་དུ་གཏོང་ཐབས་བྱེད་མུས་ཡིན་པའི་འགྲེལ་བརྗོད་བྱས་པ་མ་ཟད། ཁོང་གིས་པ་ཀི་སི་ཐན་གྱི་དམག་དཔུང་གིས་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཐོག་ལ་ཞི་བའི་མི་མང་ལ་གནོད་འཚེ་མ་ཕོག་པ་ཡོང་ཆེད་དུ་གཟབ་ནན་གྱི་སྒོ་ནས་ཚོད་འཛིན་གང་ཡོང་བྱེད་ཀྱི་ཡོད་ཅེས་ཁ་སྣོན་དུ་བརྗོད་བཞག། རེས་གཟའ་ཉི་མའི་ཉིན་པ་ཀི་སི་ཐན་ནང་ཡེ་ཤུའི་ཆོས་པ་གཉིས་པ་ཀི་སི་ཐན་གྱི་ལྷོ་ནུབ་ས་ཁུལ་ལ་རླངས་འཁོར་གཏོང་མཁན་ཞིག་ནས་མེ་མདའ་བརྒྱབ་ནས་རྐྱེན་ལམ་ལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་། བ་ལུ་ཅི་སི་ཐན་ཞིང་ཆེན་གྱི་གྲོང་ཁྱེར་གཙོ་བོ་ཁོ་ཏཱ་ནང་གི་ཡེ་ཤུའི་ཆོས་ཁང་ཞིག་ནས་ཆོས་དད་པ་ཚོ་གསོལ་འདེབས་སྨོན་ལམ་ཚར་ནས་ཕྱིར་ལོག་ཡོང་བའི་སྐབས། མི་ངོ་ཐག་མི་ཆོད་པ་ཞིག་ནས་རླངས་འཁོར་བཏང་ཡོང་ནས། རླངས་འཁོར་ནང་ནས་མེ་མདའ་འཕེན་ནས་རྒོལ་རྡུང་འོག་གོང་གསལ་གྱི་མི་དེ་གཉིས་བསད་པ་དང་། མི་བརྒྱད་ལ་རྨས་སྐྱོན་བཏང་ཡོད་པ་རེད། ད་རེས་ཀྱི་རྒོལ་རྡུང་འདི་སུས་བྱས་མིན་ཁས་ལེན་བྱེད་མཁན་བྱུང་མེད། འདས་པའི་ནང་ས་ཁུལ་དེ་ནང་ཁ་ཆེ་ཐལ་སྐྱོད་དྲག་སྤྱོད་པས་གྲངས་ཉུང་ཡིན་པའི་ཡེ་ཤུའི་ཆོས་དད་པ་ཚོའི་ཐོག་རྒོལ་རྡུང་ཡང་ཡང་བྱེད་ཀྱི་ཡོད་པ་དང་། ཟླ་བ་འདིའི་ཟླ་སྟོད་ཙམ་ལ་ཡེ་ཤུའི་འདས་ལོག་གི་དུས་དྲན་གྱི་ཉིན། ཡེ་ཤུའི་ཆོས་དད་པ་ཞིག་རྐྱེན་ལམ་ལ་བཏང་ཡོད་པའི་རྒོལ་རྡུང་དེ་ཁ་ཆེའི་རྒྱལ་ཁབ་ཟེར་བའི་དྲག་སྤྱོད་པའི་སྒྲིག་འཛུགས་འདིས་བཏང་བའི་ཁས་ལེན་བྱས་ཡོད་པ་རེད། སྦ་ལུ་ཆི་སི་ཐན་ཞིང་ཆེན་ནང་འདས་པའི་ཟླ་ཤས་དེའི་ནང་ཁ་ཆེའི་དྲག་སྤྱོད་པའི་རྒོལ་རྡུང་ལས་འགུལ་སྤེལ་ཡས་དེ་ཧ་ཅང་གི་མང་དུ་ཕྱིན་ཡོད་པ་རེད། རྒྱ་གར་ནང་བཙན་གཡེམ་གྱི་ངན་སྤྱོད་སྤེལ་མཁན་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཕྱོགས་ཀྱི་ཁྲིམས་གཞི་དམ་དུ་བཏང་ཡོད་ན་ཡང་། ད་དུང་བཙན་གཡེམ་གྱི་དོན་རྐྱེན་ཡོད་མུས་ཡིན་པ་ལྟར། ཁ་སང་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་། གཞན་ཡང་གྲོང་ཁྱེར་ཆེ་ཁག་མུམ་བྷའི་དང་བེང་ལུ་རུ་དང་ཀོལ་ཀ་ཏ་སོགས་ཀྱི་ནང་ལ་མི་མང་སྟོང་ཚོ་མང་པོས་བཙན་གཡེམ་གྱི་བྱེད་གཏེ་ཚོར་དམར་གསོད་གཏོང་དགོས་ཅེས་པའི་འཕྲེད་དར་འཕྱར་ཏེ་ཁྲོམ་གཞུང་ནང་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། ཡང་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་ནི་གཙོ་བོ་བཙན་གཡེམ་བྱུང་བའི་བུ་མོ་ཆུང་ཆུང་གཉིས་ཀྱི་གནད་དོན་ཐད་ལས་བུད་མེད་དང་བུ་ཕྲུག་གི་བདེ་འཇགས་ལ་བློ་འཚབ་ཇེ་ཆེར་གྱུར་པའི་ཐོག་ནས་སྤེལ་བ་ཞིག་ཀྱང་ཡིན་འདུག་དེ་བཞིན་ད་ལོ་སྤྱི་ཟླ་དང་པོའི་ནང་ལ་ཧིན་རྡུ་ཆོས་དད་པ་གྲངས་མང་ཡོད་སའི་ཀ་ཤི་མིར་གྱི་ས་གནས་ཤིག་ཏུ་ཁ་ཆེའི་བུ་མོ་རང་ལོ་8་སོན་པ་ཞིག་ལ། ཧིན་རྡུ་བའི་སྐྱེས་པ་བརྒྱད་ཀྱིས་བཙན་གཡེམ་བཏང་པའི་གྱོད་གཞིའི་ཐོག་ལ་ཁྲིམས་ཁང་ནང་ཁྲིམས་གཏུག་བྱེད་པའི་སྐབས་སུ་མཐའ་ལྷུང་ལྟ་སྤྱོད་ཅན་གྱི་ཧིན་རྡུ་ཆོས་དད་པ་ཁག་ཅིག་གིས་ཉེས་འཛུགས་ཕོག་པའི་མི་དེ་ཚོར་ཉེན་རྟོག་པས་ཁྲིམས་གཅོད་གཏོང་རྒྱུར་བཀག་སྡོམ་བྱེད་ཐབས་བྱས་པ་དེ་ཡིས་མི་མང་གི་ཁོང་ཁྲོའི་མེ་ལྕེ་ཤུགས་ཆེར་འབར་བ་ཞིག་ཆགས་ཡོད་པ་རེད། རྒྱ་ནག་གི་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་གསལ་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་བེང་ཡུང་ལ་རེས་གཟའ་སྤེན་པའི་ཉིན་སླེབས་པར་དགའ་བསུའི་སྣེ་ལེན་བྱས་ཡོད་པའི་འགྲེལ་བརྗོད་བྱས་བཞག་གཟའ་འཁོར་གཉིས་ཙམ་གྱི་གོང་ལ་ཁིམ་ཇོང་ཨུན་གྱིས་གློ་བུར་དུ་པེ་ཅིང་ལ་འཚམས་འདྲིར་བསྐྱོད་ཡོད་པ་རེད། སུང་ཐའོ་ཡིས་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་ལས་དོན་ཁང་གི་སྐུ་ཚབ་ཚོགས་པ་ཞིག་ལ་སྣེ་ཁྲིད་བྱས་ནས་བྱང་ཀོ་རི་ཡར་སླེབས་ཡོད་པ་དང་། དེ་ནི་བྱང་ཀོ་རི་ཡར་རི་མོའི་སྒྱུ་རྩལ་གྱི་ལས་འགུལ་ཞིག་ནང་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། རྒྱ་ནག་གཞུང་གཉེར་གསར་ཁང་ཤིན་ཧྭ་ནས་གནས་ཚུལ་སྤེལ་གསལ་བྱས་ན། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་དབར་གྱི་ཐུག་འཕྲད་དེ་ནི་ཧ་ཅང་ལེགས་གྲུབ་བྱུང་ཡོད་པའི་སྐོར། ཁིམ་ཇོང་ཨུན་གྱིས་བཤད་པའི་གསལ་སྟོན་བྱས་འདུག་ཁིམ་ཇོང་ཨུན་གྱིས་ཟླ་བ་སྔོན་མ་རྒྱ་ནག་ལ་འཚམས་འདྲི་བྱས་པའི་རྗེས་ལ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་གྱི་འགྲོ་འོང་འདི་རྒྱུན་ཆད་མེད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམིགས་བསལ་དཔུང་སྡེ་དང་ཨབ་གྷ་ནི་སི་ཐན་དང་མཉམ་འབྲེལ་བྱས་པའི་ཐོག་ནས། བྱང་ཕྱོགས་ཨབ་གྷ་ནི་སི་ཐན་ནང་མཐའ་ལྷུང་ལྟ་སྤྱོད་ཅན་གྱི་ཁ་ཆེ་དྲག་འཐབ་ཚོགས་པ་དབྱིན་སྐད་ནང་ལ་བསྡུས་ཚིག་ཏུ་ཨའི་སིས་ཅེས་པ་དེ་ཚོགས་མི་22་རྩ་མེད་བཟོས་ཡོད་འདུག་དེའི་ཐད་ཨ་རིའི་དམག་དོན་མི་སྣས་ཁ་སང་གཟའ་ཉི་མའི་ཉིན་སྤེལ་བའི་གསལ་བསྒྲགས་ཤིག་གི་ནང་། སྤྱི་ཟླ་4་པ་འདིའི་ཚེས་11་གི་ཉིན་མཉམ་འབྲེལ་དམག་དཔུང་གི་དྲག་འཐབ་པའི་རུ་ཚོགས་ཀྱིས་སོ་སོའི་བསྟི་གནས་སུ་གྱུར་པ་ཇཱ་ཝི་ཛན་ཞིང་ཆེན་གྱི་འབར་ཛབ་གདོང་གྲོང་སྡེ་དེ་སྲུང་སྐྱོབ་བྱེད་ཐབས་བྱས་པའི་སྐབས་སུ། ཁོང་ཚོའི་ཐོག་ལ་དྲག་རྒོལ་བྱས་ཡོད་པའི་འགྲེལ་བརྗོད་བྱས་འདུག་དེ་བཞིན་དེའི་སྔོན་ལ་སྤྱི་ཟླ་4་པའི་ཚེས་5་ཉིན་ཨ་མི་རི་ཀས་དར་ཛབ་རྫོང་གི་ཐོག་ལ་མཁའ་ཐོག་ནས་གཏོར་རྒོལ་བྱས་ཏེ། བྱང་ཕྱོགས་ཨབ་གྷ་ནི་སི་ཐན་གྱི་ཁ་ཆེའི་དྲག་འཐབ་རུ་ཚོགས་ཀྱི་འགོ་གཙོ་ཧེ་སི་མ་ཐུ་ལ་ཞེས་པ་དེ་དང་ཁོ་པའི་བདེ་སྲུང་མི་གཅིག་བཅས་ལ་སྲོག་སྐྱོན་བཏང་ཡོད་པ་རེད། འདི་ཨ་མི་རི་ཀའི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་བའི་ཐད་ཕྱོགས་གཉིས་ཀྱི་གཞུང་འབྲེལ་མི་སྣའི་དབར་གྲོས་མོལ་སྐོར་ཐེངས་ལྔ་པ་འདི་བྱས་ཡོད་པ་དེ་ནི། སྔ་ལོ་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་འཁོན་རྩོད་ཆེན་པོ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣའི་དབར་གལ་ཆེའི་གྲོས་མོལ་ཚོགས་འདུ་འདི་འདྲ་ཅིག་བྱུང་བ་ཐོག་མ་དེ་ཡིན་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་ཕན་ཚུན་འཁོན་རྩོད་དྲག་པོ་བྱུང་བའི་རྐྱེན་གྱིས། རྒྱ་གར་དང་རྒྱ་ནག་གི་འབྲེལ་བའི་གནས་སྟངས་དཀའ་ངལ་ཅན་ཞིག་ཏུ་གྱུར་ནས་ལོ་གཅིག་ལྷག་ཙམ་ཞིག་སོང་བའི་རྗེས་སུ། ད་ཆ་ཕྱོགས་གཉིས་ཀས་འབྲེལ་བ་བསྐྱར་གསོ་བྱ་རྒྱུ་དང་། ལྷག་པར་དུ་དཔལ་འབྱོར་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུར་མོས་མཐུན་དང་གྲོས་འཆམ་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་ཡང་རྒྱ་གར་གྱི་ཨིན་ཌི་ཡ་ཊུ་ཌེ་དང་པི་རེ་སི་ཊུ་ར་སི་ཊི་ཨོཕ་ཨིན་ཌི་ཡ། དེ་བཞིན་ཧིན་རྡུ་ལ་སོགས་པའི་གསར་འགྱུར་ལས་ཁང་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ཟླ་4་པའི་ཚེས་པ་14་རེས་གཟའ་སྤེན་པའི་ཉིན། རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་གར་དང་རྒྱ་ནག་གི་དཔལ་འབྱོར་གྱི་འབྲེལ་བའི་ཐད། ཕྱོགས་གཉིས་ཀྱི་གཞུང་འབྲེལ་མི་སྣའི་བར་གྲོས་མོལ་སྐོར་ཐེངས་ལྔ་པ་དེ་བྱས་ཡོད་པ་དེ་ནི། སྔ་ལོ་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་ལ་འཁོན་རྩོད་ཆེན་པོ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་ཡོད་མི་སྣའི་བར་གལ་ཆེའི་གྲོས་མོལ་ཚོགས་འདུ་འདི་འདྲ་ཅིག་བྱུང་བ་ཐོག་མ་དེ་ཡང་ཡིན་པ་རེད། གྲོས་མོལ་ཚོགས་འདུ་དེའི་ཐོག་རྒྱ་གར་གྱི་སྐུ་ཚབ་འཐུས་མི་ནི་ཏི་ཨ་ཡོག་གི་འགན་འཛིན་གཞོན་པ་སྐུ་ཞབས་ར་ཇིབ་ཀུ་མར་གྱིས། དེང་སྐབས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་དོན་ཐད་དཀའ་རྙོག་འཕྲད་བཞིན་པའི་སྐབས་འདིར། རྒྱ་ནག་ལ་དགོས་མཁོ་ཡོད་པའི་སྲན་མ་དང་བྱེ་མ་ཀ་ར་ལ་སོགས་པའི་རིགས་རྒྱ་གར་གྱིས་ཕྱིར་ཚོང་བྱེད་ཐུབ་ངེས་ཡིན་ལུགས་བརྗོད་པ་དང་འབྲེལ། དེ་ལྟར་བྱ་རྒྱུར། རྒྱ་གར་གྱི་ཞིང་པ་རྣམས་ལ་རྒྱ་ནག་གི་ཕྱོགས་ནས་ཚོང་ལས་བྱེད་སྟབས་བདེ་བའི་ཆ་རྐྱེན་བསྐྲུན་པའི་རེ་བ་ཡང་ཡོད་ཅེས་བརྗོད་ཡོད་པ་རེད། དེང་སྐབས་རྒྱ་ནག་དང་ཨ་མི་རི་ཀ་གཉིས་ཚོང་དོན་ཐད་འཁོན་རྩོད་ཇེ་ཆེར་ཕྱིན་ཏེ། ཕྱོགས་ཕན་ཚུན་གྱི་ཚོང་ཟོག་རིགས་ལ་སྒོ་ཁྲལ་རྒྱག་འགོ་ཚུགས་ཡོད་པ་དང་། རྒྱ་ནག་ནི་ཨ་མི་རི་ཀའི་མངའ་སྡེ་ཨ་ཡོ་བ་དང་ཨོ་ཧ་ཡོ་ལ་སོགས་པའི་ཞིང་པ་རྣམས་ཀྱི་ཞིང་ལས་ཀྱི་ཐོན་སྐྱེད་ཕྱིར་ཚོང་བྱ་ཡུལ་གཙོ་བོ་ཞིག་ཡིན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་ལ་ཨ་མི་རི་ཀ་དང་ཚོང་ལས་བྱ་ཕྱོགས་དྲང་པོ་བྱེད་ཀྱི་མེད་པའི་སྐྱོན་འཛུགས་བྱས་ཏེ། རྒྱ་ནག་གི་ཚོང་ཟོག་རིགས་ལ་སྒོ་ཁྲལ་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་སྟབས། དེའི་ལན་དུ་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གིས་གོང་ཞུས་ཨ་མི་རི་ཀའི་མངའ་སྡེ་དེ་དག་ནས་ནང་འདྲེན་བྱས་པའི་སྲན་མ་དང་མ་རྨོས་ལོ་ཏོག་གླང་ཤ། ཚ་ལུ་མའི་ཁུ་བ་དང་བྱེ་མ་ཀ་ར་ལ་སོགས་པའི་ཞིང་ལས་ཀྱི་ཐོན་སྐྱེད་རིགས་ལ་སྒོ་ཁྲལ་25%་སྤར་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། དེ་འདྲའི་དཀའ་ངལ་ཞིག་ཡོད་པའི་སྐབས་འདིར་རྒྱ་ནག་གི་ཕྱོགས་ནས་རྒྱ་གར་གྱི་ཞིང་ལས་ཐོན་སྐྱེད་རིགས་ནང་འདྲེན་བྱ་རྒྱུའི་བསམ་གཞིག་བྱ་རྒྱུ་དེ་ནི་འོས་ཤིང་འཚམ་པ་དང་ཕན་ནུས་ཆེ་བ་ཞིག་ཡིན་ལུགས་འགྲེལ་བརྗོད་གནང་བའི་སྐབས། རྒྱ་གར་གྱི་སྐུ་ཚབ་ཀུ་མར་གྱིས་ཨ་མི་རི་ཀ་དང་ནུབ་ཕྱོགས་ཡུལ་གྲུ་ཁག་གི་རང་ཁེ་གཙོ་བཟུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཏེ། རྒྱུན་རིང་པོའི་རྗེས་སུ་དེང་སྐབས་འཛམ་གླིང་སྤྱིའི་དཔལ་འབྱོར་སླར་གསོ་ཡོང་འགོ་ཚུགས་པའི་རྣམ་པ་ཞིག་ཐོན་གྱི་ཡོད་ཀྱང་། དེ་ལ་ནུབ་ཆེན་རྒྱ་མཚོའི་རྒྱུད་ཀྱི་བྱང་ཨ་མི་རི་ཀ་དང་ཡུ་རོབ་ཁུལ་ནས་རང་ཁེ་གཙོ་བཟུང་གི་འབོད་སྒྲ་ཞིག་ཐོན་བཞིན་པ་དེ་ཚོས་གནོད་སྐྱོན་དང་འགལ་རྐྱེན་བཟོ་གི་ཡོད་པས། གནས་སྟངས་འདི་འདྲའི་སྐབས་འདིར་རྒྱ་གར་གྱིས་རྒྱ་ནག་དང་མཉམ་ལས་བྱས་ཏེ། འཛམ་གླིང་སྤྱིའི་དཔལ་འབྱོར་དར་རྒྱས་གོང་འཕེལ་འགྲོ་རྒྱུར་ཤུགས་སྣོན་རྒྱག་མཁན་གཙོ་བོ་ཞིག་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེ་ལ་རྒྱ་ནག་གི་འཐུས་མི་ཧེ་ལིང་ཧྥེང་གིས་མོས་མཐུན་བྱས་ཏེ། རྒྱ་ནག་གིས་ཀྱང་དེ་ལྟར་ཡོང་བའི་འབད་བརྩོན་དང་ཤུགས་སྣོན་རྒྱག་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། གོང་ཞུས་རྒྱ་ནག་གི་འཐུས་མི་དེ་ནི་དབང་ཐང་ཆེ་བའི་རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་དང་བཅོས་སྒྱུར་ལས་དོན་ཁང་གི་འགན་འཛིན་ཡིན་པ་རེད། ད་རེས་པེ་ཅིང་དུ་འཚོགས་པའི་རྒྱ་དཀར་ནག་གཉིས་ཀྱི་དཔལ་འབྱོར་འཐབ་ཇུས་ཀྱི་གྲོས་མོལ་ཚོགས་འདུ་ཞེས་པ་དེའི་དམིགས་ཡུལ་གཙོ་བོ་ནི། ཡུལ་གྲུ་གཉིས་ཀྱི་དཔལ་འབྱོར་གྱི་འབྲེལ་བ་དང་འབྲེལ་ཡོད་ཀྱི་གནད་དོན་ཁག་གི་ཐད་ལ་གྲོས་མོལ་བྱས་ཏེ། ཕན་ཚུན་བསམ་ཚུལ་བརྗེ་རེས་བྱ་རྒྱུའི་ཆེད་དུ་ཡིན་པ་དང་། གྲོས་མོལ་ཚོགས་འདུ་འདིའི་ཆ་ཤས་སུ། ལས་ཡུལ་ཁག་བཞི་སྟེ། སྲིད་ཇུས་བཀོད་སྒྲིག་དང་རྨང་གཞིའི་འཛུགས་སྐྲུན། མེ་འཁོར་ལྕགས་ལམ། དེ་བཞིན་ནུས་པའི་འབྱུང་ཁུངས་བཅས་བཞིའི་ཐད་ལ་ལས་དོན་རུ་ཁག་རེ་ཟུར་དུ་ཡོད་པ་དེ་དག་འཛོམས་ཏེ་གྲོས་མོལ་བྱེད་ཀྱི་ཡོད་པས། ད་ཆ་ལས་གཞི་དེ་དག་གི་ཐོག་ལ་ད་དུང་རིག་གཞུང་དང་སྨན་རྫས་ཀྱི་ཐད་ལས་དོན་རུ་ཁག་རེ་འཛུགས་དགོས་ལུགས་རྒྱ་གར་གྱི་འཐུས་མི་སྐུ་ཞབས་ཀུ་མར་གྱི་ཕྱོགས་ནས་གྲོས་འཆར་བཏོན་ཡོད་པ་མ་ཟད། ཁོང་གིས་ད་དུང་རྒྱ་ནག་ལ་རྒྱ་གར་གྱི་ནང་འགྲོ་གྲོན་ཆུང་བའི་གྲོང་མིའི་སྡོད་ཁང་འཛུགས་སྐྲུན་བྱ་རྒྱུ་དང་། མྱུར་སྐྱོད་མེ་འཁོར་རི་ལི་འཛུགས་སྐྲུན་བྱ་རྒྱུ་བཅས་ཀྱི་གོ་སྐབས་ཡོད་ལུགས་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། དཔལ་འབྱོར་ཐད་ཀྱི་གྲོས་མོལ་ཚོགས་འདུ་དེའི་སྔ་ནུབ་ཏུ། ཡང་རྒྱ་གར་གྱི་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་ཨ་ཇིད་དོ་ཝལ་དང་། རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཡང་ཇི་ཁྲི་གཉིས་གྲོང་ཁྱེར་ཧྲང་ཧའེ་གྱི་ནང་ཐུག་འཕྲད་བྱས་ཏེ། ཕན་ཚུན་མཐོ་རིམ་རིམ་པའི་འབྲེལ་མོལ་བྱེད་སྒོ་ཁག་རྒྱུན་འཁྱོངས་བྱས་ཏེ། སྔ་ལོ་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་བྱུང་བའི་འཁོན་གླེང་དེ་ལྟ་བུ་ཡང་བསྐྱར་མི་འབྱུང་བ་བྱ་རྒྱུར་མོས་མཐུན་བྱུང་ཡོད་པ་རེད། དེའི་ཐོག་ལ་ཡང་ཟླ་བ་འདིའི་ཚེས་24ཉིན་རྒྱ་གར་གྱི་ཕྱི་དྲིལ་ལས་དོན་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་དང་རྒྱལ་སྲུང་བློན་ཆེན་ནིར་མལ་སི་ཐ་ར་མན་རྣམ་གཉིས་པེ་ཅིང་དུ་ཕེབས་ཏེ། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་བློན་ཆེན་རིམ་པའི་གྲོས་མོལ་ཚོགས་འདུར་ཚོགས་ཞུགས་གནང་རྒྱུ་དང་། དེ་ནས་ཕྱི་ཟླ་6པའི་ནང་རྒྱ་ནག་གི་གྲུ་ཁའི་གྲོང་ཁྱེར་ཆིང་ཏའོ་ནང་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ལྷན་ཚོགས་བྱ་རྒྱུ་ཡིན་པ་དེར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་ཚོགས་ཞུགས་གནང་སྟེ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གྲོས་མོལ་བྱ་རྒྱུ་བཅས་ཀྱི་འཆར་གཞི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་དུ་འགྲོ་བཞིན་པའི་རྣམ་པ་གསར་ཤོས་དེ་ནི། གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་གྱིས་ཡུལ་དེར་སྒྱུ་རྩལ་རུ་ཁག་ཅིག་གི་སྣེ་ཁྲིད་བྱས་ཏེ་སླེབས་པ། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་སྡེ་ཚན་གྱི་སྤྱི་ཁྱབ་སུན་ཐའོ་དང་ཐུག་འཕྲད་བྱས་པ་དེ་ཡིན་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡ་གི་ནང་ལ་ད་ལྟའི་ལས་ཐོག་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤོ་བོ་དམ་པའམ། ཡུལ་དེའི་འགོ་ཁྲིད་དང་པོ་ཀིམ་ཨིལ་སུང་དམ་པ་དེའི་སྐྱེས་སྐར་གྱི་ཉིན་མོ་དེ་ནི། བྱང་ཀོ་རི་ཡའི་དུས་ཆེན་ཆེ་ཤོས་སུ་ངོས་འཛིན་ཐོག་ཧ་ཅང་གཟབ་རྒྱས་ངང་སྲུང་བརྩི་བྱེད་སྲོལ་ཡོད་པ་རེད། ད་ལོ་དུས་ཆེན་དེ་ནི་ཁ་སང་གཟའ་ཉི་མའི་ཉིན་འཁེལ་ཡོད་པ་དང་། ཕྱོགས་མཚུངས་ད་ལོའི་དུས་ཆེན་དེ་སྲུང་བརྩི་བྱེད་པའི་བྱེད་སྒོའི་ནང་ལ་མཉམ་ཞུགས་བྱེད་པར། གཟའ་པ་སངས་ཉིན་རྒྱ་ནག་ནས་སྒྱུ་རྩལ་བའི་རུ་ཁག་ཅིག་ཆེད་དུ་མངགས་ནས་འབྱོར་ཏེ་འཁྲབ་སྟོན་བྱས་དང་བྱེད་བཞིན་ཡོད་པ་རེད། ཡང་དེས་མ་ཟད་གཟའ་སྤེན་པའི་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། སྒྱུ་རྩལ་རུ་ཁག་དེ་སྣེ་ཁྲིད་བྱེད་མཁན་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་སོང་ཐའོ་དང་ཐུག་འཕྲད་བྱས་ཡོད་པ་རེད། ད་རེས་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་དཔོན་རིགས་དེ་ཡིས་བྱང་ཀོ་རི་ཡའི་ནང་ལ་དངོས་སུ་སླེབས་ཏེ། གཞུང་འབྲེལ་གྱི་ངོས་ནས་བྱེད་སྒོ་སྤེལ་བ་དེ་ནི། ཟླ་བ་སྔོན་མའི་ནང་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། པེ་ཅིང་ནང་ཆེད་བསྐྱོད་བྱས་ཏེ་མཐོ་རིམ་མི་སྣ་དང་ཐུག་འཕྲད་གྲོས་མོལ་བྱས་པའི་སྐབས་སུ་གྲོས་འཆམ་བྱུང་བའི་གནད་དོན་གཅིག་ནི། འབྲེལ་ཡོད་ཡུལ་གཉིས་ཀྱི་དབར་རིག་གཞུང་མཉམ་སྤྱོད་དང་བརྗེ་ལེན་བྱེད་རྒྱུ་བྱས་པ་དེ་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་རེས་རྒྱ་ནག་གི་འཁྲབ་སྟོན་རུ་ཁག་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གྱིས་དགའ་བསུའི་འཚམས་འདྲི་བྱས་པ་དང་འབྲེལ། ཁོང་གིས་རུ་ཁག་དེར་བྱང་ཀོ་རི་ཡ་ནང་ལ་སྣེ་ལེན་དང་མཐུན་འགྱུར་བྱེད་དགོས་ལེགས་པར་སྤྲོད་ཕྱོགས་ཐད་ལ་འབྲེལ་ཡོད་སྡེ་ཚན་ཁག་ལ་བཀོད་མངགས་བྱས་ཡོད་ཅེས་བརྗོད་ཡོད་འདུག། དེ་བཞིན་ཀིམ་གྱིས་ད་ནས་བཟུང་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་སྲོལ་རྒྱུན་གྱི་མཛའ་འབྲེལ་ཡོད་པ་དེ་གོང་མཐོར་གཏོང་རྒྱུ་ཡིན་པ་དང་། ཕྱོགས་མཚུངས་ད་ཆ་འབྲེལ་ཡོད་ཡུལ་གཉིས་ཀྱི་མཐོ་རིམ་རིམ་པའི་སྐུ་ཚབ་འཐུས་མི་འགྲོ་རེས་ཀྱིས་མཚོན་པའི་གང་ཅིའི་ཐད་མཐུན་སྒྲིལ་མཉམ་ལས་ཤུགས་ཆེ་བྱེད་པའི་ལེའུ་གསར་པ་ཞིག་གི་ཁ་ཕྱོགས་སུ་འགྱུར་གྱི་ཡོད་ཅེས་བརྗོད་ཡོད་པ་རེད། དེ་བཞིན་ད་རེས་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་སོང་གིས། རྒྱ་ནག་གིས་བྱང་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་བཏང་ནས་སྲ་བརྟན་གནས་ཐུབ་པ་བྱེད་ཡག་དེ་ནི་རྒྱ་ནག་གི་གཡོལ་ཐབས་བྲལ་བའི་སྲིད་ཇུས་ཤིག་ཡིན་ཞེས་བརྗོད་འདུག་པ་མ་ཟད། མི་དེ་ཡིས་རྒྱ་ནག་དང་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་པོར་གནས་པ་ཡིན་ཚེ། དེ་ཡིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་དང་བརྟན་ལྷིང་བསྐྲུན་རྒྱུར་ལེགས་སྐྱེས་འབུལ་ཐུབ་ཀྱི་ཡོད་པའི་འགྲེལ་བརྗོད་ཀྱང་བྱས་ཡོད་པ་རེད། གོང་ཞུས་ལྟར་ད་རེས་རྒྱ་ནག་གི་སྒྱུ་རྩལ་བའི་རུ་ཁག་བྱང་ཀོ་རི་ཡའི་རྒྱལ་སྟོན་ཉིན་མོའི་སྲུང་བརྩིའི་ནང་ལ་མཉམ་ཞུགས་བྱས་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་ལས་དོན་གྱི་འགོ་ཁྲིད་དེ་དང་ཀིམ་ཇོང་ཨུན་གཉིས་ཐུག་འཕྲད་བྱས་པ་བཅས་ཀྱི་ཐོག་ལ། འབྲེལ་ཡོད་ཡུལ་གཉིས་ཀྱི་དབར་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་བརྡ་དོན་གསལ་པོ་བྱས་པ་བཅས་ནི། དེ་སྔ་ལོ་རྒྱུས་ནང་བྱུང་བའི་གནས་སྟངས་དང་ལྡོག་ཕྱོགས་སུ་གྱུར་པ་ཞིག་ཆགས་ཡོད་པ་རེད། ལྷག་པར་དུ་ཟླ་ཉིན་སྤྱི་ཟླ་11པའི་ནང་ལ། ད་རེས་ཡོང་མཁན་དཔོན་རིགས་ཡོང་ཐའོ་རང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དམིགས་བསལ་ངོ་ཚབ་ཀྱི་ངོ་བོའི་ཐོག་ནས་བྱང་ཀོ་རི་ཡ་ནང་འབྱོར་བའི་སྐབས་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཐུག་འཕྲད་བྱས་མེད་པ་རེད། ཡང་ད་རེས་ཀྱི་གནས་ཚུལ་གསར་ཤོས་དེ་དང་དེ་བཞིན་ཟླ་བ་སྔོན་མ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་རྒྱ་ནག་ཏུ་འཚམས་འདྲིར་ལྟ་སྐོར་བསྐྱོད་པ་བཅས་ཀྱིས། འབྲེལ་ཡོད་དམར་ཤོག་རྒྱལ་ཁབ་དེ་གཉིས་དབར་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བའི་རྣམ་པ་ཐོན་ཡོད་པ་རེད། ཡང་འགྱུར་འགྲོས་དེ་དག་ནི་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་དང་། ལྷོ་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཐུག་འཕྲད་བྱེད་གཏན་འཁེལ་བ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་ཨ་མི་རི་ཀའི་སྲིད་འཛིན་གྱི་དབར་ལ་ཡང་། སྤྱི་ཟླ་ལྔ་པའམ་དྲུག་པའི་ནང་ལ་ཐུག་འཕྲད་བྱེད་སྲིད་པ་བཅས་ཀྱི་གནས་སྟངས་ཡོད་པའི་སྐབས་ལ་བྱུང་བ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་རྩ་རླུང་གོམ་བགྲོད་པའི་ཁོངས་མི་ཚོས་རེས་གཟའ་ཉི་མའི་ཉིན་ཚོགས་འཛོམས་ཀྱིས་རྔམ་སྟོན་ཁྲོམ་སྐོར་ཞིག་བྱས་ཏེ། པེ་ཅིང་ལ་མཉམ་སྡེབ་ཀྱིས་ཞུ་གཏུག་བྱས་ནས་ལོ་19འཁོར་བའི་དྲན་གསོའི་ལས་འགུལ་སྤེལ་ཡོད་པ་དང་། མི་མང་པོས་སྐབས་དེར་རྒྱ་ནག་དབང་འཛིན་པས་རྩ་རླུང་གོམ་བགྲོད་པའི་གནད་དོན་ཐག་གཅོད་བྱེད་སྟངས་དེ་ཐལ་སྐྱོན་ཆེ་དྲགས་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧྲེན་ཧོ་ཡིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་ལ་ཡོད་པའི་རྩ་རླུང་གོམ་བགྲོད་པའི་སྒྲིག་འཛུགས་ཀྱིས་རེས་གཟའ་ཉི་མའི་ཉིན་འཇུ་ལུང་ཆི་ལིན་ཧྲང་ཧའེ་མཚོ་ཁའི་སྤྲོ་སྐྱིད་ས་གནས་ལ་ཚོགས་འཛོམས་ཀྱིས་རྔམ་སྟོན་ལས་འགུལ་སྤེལ་ནས། སྤྱི་ལོ་1999ལོའི་ཟླ་བ་བཞི་པའི་ཚེས་25ཉིན་པེ་ཅིང་ལ་མཉམ་སྡེབ་ཀྱི་ཞུ་གཏུག་ལས་འགུལ་སྤེལ་ནས་ལོ་19ཕྱིན་པ་དེར་དྲན་གསོ་བྱས་ཡོད་པ་རེད། སྐབས་དེར་ཉིན་གུང་སླེབས་ཉེར་ཡོད་པའི་སྐབས་ཆར་པ་བབས་ཡོད་ཀྱང་། ཧོང་ཀོང་ས་ཁུལ་གྱི་རྩ་རླུང་གོམ་བགྲོད་པའི་ཚོགས་མི་ཚོས་སྔོན་གཏན་འཁེལ་བའི་འཆར་གཞི་ལྟར་ཚོགས་འཛོམས་བྱས་པའི་མི་སྣ་ཚོས་རུ་སྟར་བསྒྲིགས་ནས། སྒྲ་སྐད་གློག་གཏོང་བརྒྱུད་ནས་བརྗོད་དོན། ང་ཚོའི་འདུ་ཤེས་དང་རྩ་འཛིན། ཞི་བདེའི་རང་གཅུན་ཐུབ་པའི་བདེན་དོན་གྱི་སྙིང་སྟོབས་དར་སྤེལ་གཏོང་རྒྱུའི་འབོད་སྐུལ་བྱེད་རྒྱུ་དང་། ཡང་ཚིག་གཞན་ཞིག་གི་ཐོག་ནས་བཤད་ན། གང་ཟག་གི་སྐྱེ་སྟོབས་དར་སྤེལ་བྱེད་རྒྱུ་དང་། གནོད་འཚེ་གཏོང་བར་ངོ་རྒོལ་བྱེད་རྒྱུ་ཡིན་སོགས་ཀྱི་འབོད་ཚིག་གློག་གཏོང་ནང་ནས་བསྒྲགས་ཀྱི་ཡོད་པ་རེད། ཁོང་ཚོས་ལག་པར་འཁྱེར་བའི་སྦྱར་ཡིག་དང་འཕྲེད་དར་ཐོག 4.25དེ་ནི་ཆེས་རང་གཅུན་ཐུབ་པའི་ཞི་བདེའི་ཞུ་གཏུག་རེད་ཟེར་བ་སོགས་བྲིས་ཡོད་པ་རེད། ཡིག་ཆའི་ཐོག་ནས་མངོན་པར། ཧོང་ཀོང་ནང་རྩ་རླུང་སྒོམ་སྒྲུབ་པ་སྤྱི་ལོ་1996ལོར་གསར་འཛུགས་བྱས་པ་དང་། སྐབས་དེར་རྩ་རླུང་སྒོམ་སྒྲུབ་པའི་སློབ་མ་དར་འཕེལ་ཆེན་པོ་བྱུང་ཡོད་ཐོག་རྒྱ་ནག་རྒྱལ་ནང་ལ་སྤྱི་ལོ་1999ལོར་རྒྱ་ནག་གཞུང་གིས་རྩ་རླུང་སྒོམ་སྒྲུབ་པ་མེད་པ་བཟོས་པ་རེད། ད་རེས་རྩ་རླུང་སྒོམ་སྒྲུབ་པའི་གཞི་རྒྱ་ཆེ་བའི་ལས་འགུལ་དེར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་ཉེན་རྟོག་པས་རྔམ་སྟོན་ལས་འགུལ་སྤེལ་རིང་སྒྲིག་ལམ་སྲུང་སྡོམ་ནན་པོ་བྱས་ཡོད་པ་དང་། རྩ་རླུང་སྒོམ་སྒྲུབ་པ་དང་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་རྣམས་ས་ཁུལ་མི་འདྲ་བར་དབྱེ་ནས་ཚོད་འཛིན་བྱས་ནས། དཀྱིལ་ལ་ཉེན་རྟོག་པ་བསྡད་ནས་ཕྱོགས་གཉིས་ཀྱི་མི་ཚོ་ཕན་ཚུན་གདོང་ཐུག་མི་ཡོང་བ་བྱས་ཡོད་ཀྱང་། ཡིན་ནའང་ཁ་ཤས་ནས་ཕན་ཚུན་དམའ་འབེབས་བྱེད་རེས་སོགས་བྱུང་ཡོད་པ་རེད། ཡིག་ཆའི་ནང་ནས་གསལ་སྟོན་བྱས་པར། སྤྱི་ལོ་1999ལོའི་ཟླ་བ་4པའི་ཚེས་25ཉིན་རྩ་རླུང་སྒོམ་སྒྲུབ་པའི་ཚོགས་མི་ཧ་ལམ་ཁྲི་གཅིག་ལྷག་ཙམ་ནས་པེ་ཅིན་གྱི་ཀྲུང་ནན་ཧའེ་སྟེ། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་སྡོད་ཡུལ་གྱི་ཉེ་འགྲམ་ལ་མཉམ་འདེགས་ཀྱི་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་དང་། དེའི་རྒྱུ་མཚན་ནི་གསར་འགྱུར་ལས་རིགས་ཀྱིས་རྩ་རླུང་སྒོམ་སྒྲུབ་པའི་ལས་འགུལ་ཁྱབ་སྤེལ་བྱེད་པ་དེ་དྲང་བདེན་བྱས་མེད་པ་དང་། དེ་མ་ཟད་ཞུ་གཏུག་བྱེད་པའི་སྐབས་ཉེན་རྟོག་པས་ཁོང་ཚོར་དྲག་རྩུབ་ཀྱི་བྱ་སྤྱོད་སྤེལ་བའི་རྒྱུ་མཚན་ཞུ་གི་ཡོད་པ་རེད། སྐབས་དེར་རྒྱ་ནག་གི་སྲིད་བློན་ཀྲུའུ་རུང་ཆི་གིས་རྩ་རླུང་སྒོམ་སྒྲུབ་པའི་སློབ་མའི་འཐུས་མི་ལྔ་དང་ཐུག་འཕྲད་བྱས་ནས་གྲོས་ཆོད་ཀྱང་བཞག་སྟེ། ལས་འགུལ་དེ་གནས་སྐབས་མཚམས་འཇོག་བྱས་ཡོད་པ་རེད། ཡིན་ནའི་དེའི་རྗེས་རྒྱ་ནག་དབུས་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་ཅང་ཙེ་མིན་གྱི་སྐབས་ལ། རྒྱ་ནག་དབང་འཛིན་པས་རྩ་རླུང་སྒོམ་སྒྲུབ་པར་འཛིན་པའི་རྣམ་འགྱུར་ལ་འགྱུར་བ་བཏང་ཡོད་པས། ཅང་ཙེ་མིན་ནི་རྩ་རླུང་སྒོམ་སྒྲུབ་པའི་འདོད་གཏམ་སྒྲོག་ས་གཙོ་བོ་དེ་ཆགས་ཡོད་པ་རེད། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཧུའུ་ཀྲི་ཝེ་ཡིས་གསལ་སྟོན་བྱས་དོན། ལོ་19འི་ནང་རྩ་རླུང་སྒོམ་སྒྲུབ་པའི་སློབ་མ་ཚོའི་མདུན་དུ་བཙན་ཤེད་དང་དྲག་གནོན་དེ་ཉིན་རེ་བཞིན་འཕར་སྣོན་ཡོང་བཞིན་ཡོད་པ་དང་། དེའི་རྒྱུ་མཚན་སྟབས་བདེ་ཡིན་པ་ནི། རྒྱ་ནག་གུང་ཁྲན་དམར་ཤོག་གི་སྒེར་གཅོད་གཅིག་སྡུད་ཀྱི་དོ་དམ་བྱེད་པ་དེ་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པས། དེར་འགྱུར་བཅོས་ཡོང་བའི་རྣམ་པ་གང་ཡང་མཐོང་རྒྱུ་མེད་པའི་འགྲེལ་བརྗོད་བྱས་བཞག་ཡང་ཚོགས་རའི་ཞོགས་གཅིག་དེར་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་སྒྲིག་འཛུགས་ཧོང་ཀོང་གཞོན་ནུ་དགའ་ཞེན་ལྷན་ཚོགས་ཟེར་བ་དེ་ཡོད་པས། ཁོང་ཚོའི་མི་དེ་དག་གི་ལག་པར་ཧོང་ཀོང་དམིགས་བསལ་ས་ཁུལ་གྱི་དར་ཆ་དང་། རྒྱ་ནག་སྐམ་སའི་སྐར་ལྔའི་དར་དམར་འཁྱེར་ནས། སྒྲ་སྐད་གློག་གཏོང་བརྒྱུད་ནས་མེས་རྒྱལ་ལ་བསྟོད་གླུ་འབུལ་ཟེར་བའི་གཞས་སོགས་གཏོང་གི་ཡོད་ལ། རྩ་རླུང་སྒོམ་སྒྲུབ་པ་ནི་ཆོས་ལོག་རེད་ཟེར་བ་སོགས་ཀྱི་ངོ་རྒོལ་གྱི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཧོང་ཀོང་གི་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་སྲུང་སྐྱོབ་བྱེད་དགོས་ཞེས་དང་། ཐེ་ཝན་གྱི་རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་རྒྱུ་ཡིན་ཞེས་བཤད་ཀྱི་ཡོད་པ་རེད། གནས་ཚུལ་སྤེལ་བའི་ནང་བཤད་པར་གཞིགས་ན། རྩ་རླུང་སྒོམ་སྒྲུབ་པར་ངོ་རྒོལ་བྱེད་མཁན་ཚོགས་ཚོམས་ནང་ཞུགས་མཁན་མི་མང་པོ་ཞིག་རྒྱ་ནག་གི་ཀོང་ཏུང་སོགས་ས་ཁུལ་ནས་ཆེད་མངགས་བསྐོངས་ཡོད་པ་དང་། ཁོང་ཚོར་ཉིན་རེའི་གླ་ཆ་སྤྲོད་པ་དང་། ད་དུང་ལས་འགུལ་ཚར་བའི་རྗེས་ལ་ཟ་ཁང་ནང་ཁ་ལག་བཏང་ནས་སྣེ་ལེན་བྱས་པའི་གནས་ཚུལ་ཀྱང་ཐོན་ཡོད་པ་རེད། ཚོགས་འཛོམས་བྱེད་ཡུལ་ལ་ལམ་ལ་འགྲོ་མཁན་ཧོང་ཀོང་གི་གྲོང་མི་རུས་མིང་ཁྲེན་ཟེར་བ་ཞིག་ནས། འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན། ཧོང་ཀོང་ནི་རང་དབང་དམངས་གཙོའི་ས་གནས་ཤིག་ཡིན་པས། ཁྱེད་རང་ནས་གཏམ་བརྗོད་རང་དབང་གིས་སྤེལ་ཆོག་པ་ཞིག་རེད། ཧོང་ཀོང་ནི་ཧ་ཅང་ཐོབ་དཀའ་བའི་ས་གནས་ཤིག་རེད་ཞེས་དང་། ཡང་རྒྱ་ནག་སྲིད་གཞུང་དང་ལྷག་པར་དུ་ཅང་ཙེ་མིན་གྱིས་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐག་གཅོད་བྱེད་ཡས་དེའི་ཐད་ཁོང་ནས་བཤད་དོན། སྐབས་དེར་ཅང་ཙེ་མིན་གྱིས་དབང་ཆ་བཟུང་བའི་སྐབས་ཡིན་པས། ལོ་རྒྱུས་ཀྱི་ལྟ་ཚུལ་ཐོག་ནས་བལྟས་ན། སྐབས་དེར་རྩ་རླུང་སྒོམ་སྒྲུབ་པར་དྲག་གནོན་བྱེད་མཁན་ནི་ཅང་ཙེ་མིན་ཡིན་པས། དེ་ནི་ཐལ་ཆེས་དྲགས་པ་ཞིག་རེད། དེའི་གོང་གི་འགོ་ཁྲིད་ཀྱིས་སྐད་ཆ་བཤད་ནས་འགྲིག་ཐབས་བྱས་ཡོད། དེ་འདྲའི་དྲག་གནོན་བྱེད་དགོས་པའི་རྒྱུ་མཚན་མེད་པ་རེད་ཞེས་གསལ་སྟོན་བྱས་བཞག་རྒྱལ་ཁབ་མང་པོ་དང་མཉམ་འབྲེལ་རྒྱལ་ཚོགས། དེ་བཞིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་བཅས་ནས་རྩ་རླུང་སྒོམ་སྒྲུབ་པའི་གནད་དོན་ཐད་དོ་སྣང་ཆེན་པོ་གནང་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ཚན་རིག་པ་དང་ཚན་རིག་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་སྟོང་ཕྲག་ཁ་ཤས་ཤིག་གིས་ཉེ་སྔོན་རེས་གཟའ་སྤེན་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏན་གྱི་ལམ་གཞུང་སྟེང་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཚན་རིག་པ་དང་ཚན་རིག་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་སྟོང་ཕྲག་འགའ་ཤས་ཤིག་གིས། ཉེ་སྔོན་རེས་གཟའ་སྤེན་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ལམ་གཞུང་སྟེང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་རྔམ་སྟོན་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ས་ཕྱོགས་གང་སར་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱ་རྒྱུའི་ཆེད་དུ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་དང་གཅིག་མཚུངས། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡང་ཚན་རིག་གི་དོན་དུ་གོམ་བགྲོད་ཞེས་འབོད་པའི་ལས་འགུལ་སྣེ་ཁྲིད་བྱེད་མཁན་ནི་ཚན་རིག་པ་རྣམས་ཡིན་པ་དང་། ཚན་རིག་པ་དང་ཚན་རིག་གི་ལས་དོན་ལ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་པེ་རིས་ཁོར་ཡུག་གི་མཐུན་གྲོས་ནས་ཕྱིར་འཐེན་གནང་བ་དང་། དེ་བཞིན་ཚན་རིག་གི་ལས་དོན་གྱི་ཆེད་དུ་འགྲོ་གྲོན་གཏོང་རྒྱུའི་མ་དངུལ་གཅོག་ཆ་གནང་རྒྱུའི་གྲོས་འཆར་བཏོན་པ་སོགས་ཐེ་བའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཁོར་ཡུག་དང་འབྲེལ་བའི་ལས་དོན་གྱི་ཐད་འཛིན་པའི་སྲིད་བྱུས་ལ་ཧ་ཅང་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཆགས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་འཛམ་གླིང་གི་ཚན་རིག་བཟོ་ཚོང་ཁང་གི་སྒྲིག་འཛུགས་ཆེ་ཤོས་ཤིག་གི་འགན་འཛིན་རཱཇ་ཧོལ་ཊི་གིས་ཚན་རིག་ཡར་རྒྱས་གཏོང་རྒྱུའི་ཆ་རྐྱེན་བསྐྲུན་རྒྱུའི་ལས་དོན་ལ་ཨ་རིའི་སྲིད་གཞུང་གིས་ཉེན་ཚབས་བཟོ་གི་ཡོད་པའི་ནན་བརྗོད་གནང་བ་དང་འབྲེལ། དམིགས་བསལ་གྱི་རང་དབང་གི་ཐོག་ནས་ཤེས་བྱ་བརྗེ་རེས་དང་། མི་རིགས་འདྲ་མིན་སྣ་ཚོགས་དང་སྣང་ཚུལ་དང་ལྟ་ཚུལ་འདྲ་མིན་སྣ་ཚོགས་སོགས་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། ངོ་རྒོལ་བྱེད་མཁན་མི་གཅིག་གིས་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཚན་རིག་གམ། ཡང་ན་དཔྱད་ཞིབ་བྱས་པའི་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་གནང་གི་མེད་པ་དེ་ནི་ཧ་ཅང་བློ་ཕམ་གྱི་གནས་ཚུལ་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ཡོད་པའི་ཚན་རིག་སྒྲིག་འཛུགས་ཁག་གིས་ཨ་རིའི་ད་ལྟའི་སྲིད་གཞུང་གི་སྲིད་བྱུས་ཁག་ལ་གདོང་ལེན་བྱ་རྒྱུའི་ཆེད་དུ། ཨ་རིའི་གྲོས་ཚོགས་ལ་ཚན་རིག་གི་ཉམས་ཞིབ་ལས་དོན་གྱི་ཆེད་དུ་མ་དངུལ་རོགས་རམ་ཐོབ་ཐབས་ཀྱི་ཞུ་གཏུག་བྱེད་ཀྱི་ཡོད་པ་རེད། ཨ་རིའི་བར་དཀྱིལ་གྱི་གྲོས་ཚོགས་ཀྱི་འོས་བསྡུའི་ནང་ཚན་རིག་པ་མི་གྲངས་60་ཙམ་ཞིག་འོས་བསྡུའི་འགྲན་རྩོད་ཀྱི་ནང་མཉམ་ཞུགས་བྱེད་འདོད་བྱེད་ཀྱི་ཡོད་པ་རེད། རང་ལོ་71་ལ་སོན་པ་ཀི་ལིབ་ཨེན་ཌྲུ་ནི་ཨ་རིའི་མངའ་སྡེ་མེ་རི་ལེན་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་དབང་རྩའི་ནད་རིགས་སློབ་ཁྲིད་གནང་མཁན་སློབ་དགེ་ཞིག་ཡིན་པ་དང་། ཁོང་གིས་ལོ་འདིའི་ལོ་སྟོད་དུ་ང་ཚོས་བུད་མེད་ཀྱི་གོམ་བགྲོད་དང་མེ་མདའ་སྟངས་འཛིན་གྱི་གནད་དོན་བཅས་གོམ་བགྲོད་གཉིས་ཀའི་ནང་མཉམ་ཞུགས་བྱས་པ་ཡིན། འོན་ཀྱང་ཚན་རིག་གི་ཆེད་དུ་གོམ་བགྲོད་བྱས་པ་དེ་ནི་དེ་བས་ཀྱང་གནད་འགག་ཆེ་བ་ཆགས་ཀྱི་ཡོད། གང་ལ་ཟེར་ན་ཚན་རིག་བརྟག་དཔྱད་ཞིབ་འཇུག་བྱས་པའི་བདེན་པའི་གནས་ཚུལ་གྱིས་མེ་མདའི་དྲག་ཟིང་གི་གནས་ཚུལ་ཡོང་རྐྱེན་ཇི་ཡིན་ཤེས་རྟོགས་ཡོང་གི་ཡོད་པར་བརྟེན། གནད་དོན་དེ་ཉིད་འབྲེལ་བ་ཧ་ཅང་ཆེན་པོ་ཆགས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མངའ་སྡེ་ཝི་ཇི་ནི་ཡའི་གྲོང་ཁྱེར་རིཆ་མོན་ནང་གནས་སྡོད་བྱེད་མཁན་གེ་གིབ་སན་དང་། ཁོང་གི་བུ་མོ་སོ་ཧྥི་གཉིས་ཀྱིས་ཀྱང་རྒྱལ་ས་ཝ་ཤིང་ཊོན་གྱི་གོམ་བགྲོད་ཀྱི་ནང་མཉམ་ཞུགས་བྱས་ཡོད་པ་དང་། གེ་གིབ་སན་གྱིས། ང་ནི་ང་རང་གི་བུ་མོའི་མ་འོངས་པའི་ཁོར་ཡུག་ལ་བློ་འཚབ་ཧ་ཅང་ཆེན་པོ་ཡོང་གི་འདུག་ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་ཡིན་པར་བརྟེན། ཁོར་ཡུག་འབག་བཙོག་ལ་བརྟེན་ནས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ་དང་། དེ་ལ་བརྟེན་ནས་ལུང་པ་འགའ་ཤས་ནང་ཆར་ཆུ་དཀོན་དྲགས་པའི་རྐྱེན་གྱིས་ཐན་པ་བསྟན་པའི་དཀའ་ངལ་འཕྲད་ཀྱི་ཡོད། དཔེར་ན་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་གྱི་ནང་ཆར་ཆུ་བསགས་སའི་ཆུ་མཛོད་ཀྱང་སྟོང་པར་འགྲོ་སྲིད་པར་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། ང་ཚོས་དངོས་ཡོད་བདེན་པའི་གནས་ཚུལ་ལ་དོ་སྣང་ཆེ་ཙམ་བྱེད་དགོས་པ་དང་། ཉིན་གཅིག་འཛམ་གླིང་འདིའི་ནང་ཆུ་མི་འདང་པའི་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ལུགས་ཉེན་བརྡ་བཏང་ཡོད་པ་རེད། ཡང་མི་ཁག་ཅིག་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་ཆེན་པོ་བྱས་པ་ཡིན་ན། དེས་འཛམ་གླིང་གི་ཚན་རིག་པ་ཕན་ཚུན་ཤེས་བྱ་བརྗེ་རེས་བྱ་རྒྱུ་ལ་འགོག་རྐྱེན་བཟོ་སྲིད་པའི་ངོས་འཛིན་བྱེད་ཀྱི་ཡོད་ཅིང་། སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་ཕྱི་མི་གཞིས་ཆགས་ལ་དམ་དྲག་དང་ཚན་རིག་གི་ལས་དོན་ལ་མ་དངུལ་གཅོག་ཆ་བྱ་རྒྱུ། དེ་བཞིན་ཁོར་ཡུག་ལ་དོ་སྣང་མ་གནང་བ་སོགས་ཀྱི་སྲིད་བྱུས་ཁག་ལ་ཤེས་ཡོན་ཅན་དང་འགན་འཁུར་ཡོད་པའི་མི་སྣ། དེ་མིན་མི་སེར་དཀྱུས་མ་སོགས་མི་མང་པོ་ཞིག་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ས་འོག་ནས་ཐོན་པའི་དུག་རྫས་བེད་སྤྱོད་ལ་དམ་དྲག་མེད་པར་ངོ་རྒོལ་མཚོན་པའི་ཆེད་དུ། ཨ་མི་རི་ཀའི་ཁྲིམས་རྩོད་པ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཐོགས་མེད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཁོར་ཡུག་སྲུང་སྐྱོབ་དོན་གཉེར་བ་དང་ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལས་མོ་ལས་བཅས་ཀྱི་ཐོབ་ཐང་བརྩོན་མཁན་ཨ་མི་རི་ཀ་གི་ཁྲིམས་རྩོད་པ་གྲགས་ཅན་ཌེ་བིད་བྷུ་ཀར་གྱིས་གནམ་གཤིས་ལ་རྐྱེན་རྒྱག་མཁན་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་རྫས་རྡོ་སོལ་དང་རྡོ་སྣུམ་སོགས་བེད་སྤྱོད་ལ་དམ་དྲག་མེད་པ་ལ་ངོ་རྒོལ་བཟོ་བར་གྲོང་ཁྱེར་ནིའུ་ཡོག་ནང་གི་སྦུག་ལིན་གྲོང་ནང་གི་པོ་སི་པེག་ལྡུམ་ར་ནང་རང་ལུས་མེར་སྲེག་བཏང་བ་རེད། ཕོ་ལོ་60་ཡིན་པ་ཁྲིམས་རྩོད་པ་དེ་གི་ཕུང་པོ་ཚིག་རོ་གི་རྩ་ལ་ཡིག་ཆུང་ཅིག་བཞག་ཡོད་པ་ནང་ངས་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་སྣུམ་བེད་སྤྱོད་བཟོ་བར་རང་ལུས་མེར་སྲེག་གཏོང་རྒྱུ་དེ་ས་འོག་ནས་ཐོན་རྫས་སྣ་ལྔའི་དུག་རྫས་ཀྱིས་འཇིག་རྟེན་འདི་ལ་གནོད་ཆེ་ཙམ་བྱེད་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ཁོང་གིས་དེ་གི་མྱི་གིས་འཇིག་རྟེན་འདི་ལ་གནོད་བྱེད་བཞིན་ཡོད་པ་དེ་ར་འཕྲོད་གཏོང་རྒྱུ་ལ་དམིགས་པ་ཡིན། ད་སོང་ཆ་ལ་འཇིག་རྟེན་པ་མང་ཆེ་བ་ལ་རླུང་བཙོག་པ་མི་ཚད་སྒོམ་རྒྱུ་རག་ཤེས་ཡོད་མ་རེད། དེ་གི་རྐྱེན་ཤི་མ་རེད་གཉིས་ལ་ཤི་མཁན་མང་པོ་རེད་ཟེར་གི། ཁྲིམས་རྩོད་པ་འདས་པ་བྷུ་ཀར་གྱིས་ཉེ་བའི་ཆ་ལ་ཁོར་ཡུག་སྲུང་སྐྱོབ་ཚོགས་པ་མང་པོ་མཉམ་པོ་ལས་ཀ་ལས་ཡོད་རེད། ཕོ་ཕོ་དང་མོ་མོ་ལ་དགའ་མཁན་དང་ཕོ་ལས་མོ་ལས་བཅས་ཀྱི་ཐོབ་ཐང་རྩོད་པ་ཇེ་ཆེ་ཡོང་མཁན་ཅིག་ཡིན་བཞིན་ཡོད་རེད། ནིའུ་ཡོག་ཊའིམ་སི་གསར་ཤོག་གིས་ཁྲིམས་རྩོད་པ་བྷུ་ཀར་གྱིས་རང་ལུས་མེར་སྲེག་གཏོང་ས་རྩ་ལ་ཡིག་ཆུང་ཅིག་བཞག་ཡོད་པ་གི་འདྲ་བཤུས་བརྙན་འཕྲིན་བརྒྱུད་གསར་འགྱུར་ལས་ཁུངས་ཁག་ལ་བཏང་ཡོད་པ་གི་ནང་དོན་ལུང་འདྲེན་པ་གནས་ཚུལ་སྤེལ་ཡོད་པ་ནང་རླུང་ས་ཆུ་དང་གནམ་གཤིས་ལ་ཁ་རླངས་བཙོག་པ་གི་དུ་བ་འཇིག་རྟེན་འདི་ལྟ་ཉན་མེད་པ་བཟོ་བཞིན་ཡོད་རེད་ཟེར་གི། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གནད་འགག་ཆེན་པོ་ཡིན་པ་ར་འཕྲོད་གཏོང་དུས་ཀྱི་རང་ལུས་མེར་སྲེག་གཏོང་བ་འདས་ཟིན་བྷུ་ཀར་གྱིས་ང་ཤི་མ་རེད་གཉིས་ལ་ཤི་རྐྱེན་བཟོ་བྱེད་དེ་ས་འོག་ནས་ཐོན་རྫས་སྣ་ལྔའི་གི་དུག་སྣུམ་བེད་སྤྱོད་བཟོ་རྒྱུ་དེ་ངི་རེ་ཚེ་གི་ངི་རེ་ཚེ་མེད་པ་ཆེ་འདྲ་བཟོ་བཞིན་ཡོད་གོ་བརྡ་སྤྲད་རྒྱུ་ལ་དམིགས་པ་ཡིན་ཟེར་གི། ང་གི་ལས་སྟངས་དེ་གསར་པ་ཆེ་མ་རེད། རང་གི་རྩ་ཆེན་གྱི་དམིགས་ཡུལ་སྒྲུབ་པ་ལ་རང་སྲོག་བློས་གཏོང་མཁན་མང་པོ་བྱུང་བ་རེད་ཟེར་གི། ཨ་མི་རི་ཀ་གི་མངའ་སྡེ་ནེ་བྷ་ར་སི་ཀ་ནང་ཕོ་ལས་མོ་ལས་བོ་ཌན་ཊི་ན་གཉིས་པ་ཚོ་ལ་ཕོ་ལས་མོ་ལས་ཚོ་ལ་ཉེས་རྡུང་བཟོ་མཁན་གྱི་ཉེས་རྡུང་དང་བཙན་གཡེམ་གཏོང་བ་མ་ཟད་མཐར་དམར་གསོད་བཏང་ཡོད་རེད། ས་གནས་ཉེན་རྟོག་པ་ལ་བྷྲན་ཌན་ཊི་ན་ལ་སྲུང་སྐྱོབ་མི་བཟོ་དེ་ཆི་ཡིན་ཟེར་ནག་བཙོང་མཁན་ཁྲིམས་རྩོད་པ་ཚོ་གི་འགོ་ཁྲིད་དེ་བྷུ་ཀར་ཡིན་ཟིག་རེད། ཕོ་ལས་མོ་ལས་ཊི་ན་གི་ལོ་རྒྱུས་ལ་གཞི་འཛིན་པ་བུ་ཟེར་མཁན་དེ་ངི་གི་མ་རེད་ཟེར་བའི་གློག་བརྙན་ཅིག་གཟིགས་ཡོད་པ་ནང་བྷྲན་ཌན་ཊི་ན་འཆམ་མཁན་ཧི་ལ་རི་སོག་ལ་ཕྱི་ལོ་1999ལོ་ལ་ཨོ་ས་ཀར་བྱ་དགའ་རག་ཟིག་རེད། ལམ་འགྲམ་ཁྲིམས་རྩོད་པ་ཚོ་གི་ཚོགས་པ་གི་ཁྲིམས་རྩོད་པ་ཚོ་ཡིན་པའི་ཆ་ནས་བྷུ་ཀར་གྱི་ཕོ་ཕོ་དང་མོ་མོ་བར་གཉེན་སྒྲིག་བཟོ་རོགས་བཟོ་མཁན་ཚོགས་པ་གི་འགན་འཛིན་དང་སློབ་སྟོན་པ་གི་འགན་འཁུར་ཡོད་རེད། ལམ་འགྲམ་ཁྲིམས་རྩོད་ཚོགས་པ་གི་ཁོངས་མི་ཀ་མི་ལ་ཊེ་ལོར་གྱིས་ཁྲིམས་རྩོད་པ་བྷུ་ཀར་ཁྲིམས་ལ་བྱུང་བ་དང་མཐོང་རྒྱ་ཆེན་པོ་དང་སྤྱི་ཚོགས་ཀྱི་གྲལ་ལ་མི་བརྩི་བ་ཚོ་གི་དེ་བརྩི་ས་ལ་བརྩི་ཐུབ་མཁན་མྱི་མི་འདྲ་བ་ཚོ་ཡིན་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བཟོ་ཚོང་ཁང་50ལྷག་གིས་ཨོ་སི་ཀྲེ་ལི་ཡའི་བྱང་ཕྱོགས་ས་ཁུལ་དུ་ས་ཆ་ཉོས་ཏེ། བོང་གུའམ་རྐྱང་གསོ་ཉར་ཁང་འཛུགས་སྐྲུན་བྱེད་རྒྱུའི་འདོད་པ་ཡོད་ལུགས་བརྗོད་བྱུང་ཞེས་ཁུལ་དེའི་གཞུང་གིས་བརྗོད་ཀྱི་ཡོད་པ་དང་། གནས་ཚུལ་འདི་ནི་དེང་སྐབས་རྒྱ་ནག་ནང་བོང་གུའི་པགས་པ་དང་པགས་པ་བཙོས་པའི་ཁུ་བ་སོགས་འགྲོ་རྒྱུག་ཆེ་རུ་ཕྱིན་ཏེ། རིན་གོང་ཇེ་མཐོར་འཕར་བཞིན་པ་དང་དུས་མཚུངས། ཡང་འཛམ་གླིང་ཁྱོན་ཡོངས་ཀྱི་ནང་པགས་རིགས་འདི་དཀོན་དུ་འགྲོ་བཞིན་པའི་སྐབས་འདིར་བྱུང་བ་ཞིག་ཡིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཕིལ་མར་སར་གྱིས་སྤེལ་བའི་གནས་ཚུལ་དེ་བློ་བཟང་བསྟན་པ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨོ་སི་ཁྲུ་ལི་ཡའི་བྱང་རྒྱུད་གཞུང་གིས་མཐའ་ཕྱོགས་ཀྱི་ཁེ་ཐི་རིན་གྲོང་སྡེའི་ནང་དཔྱད་ཞིབ་ཀྱི་ཆེད་དུ་བདག་མེད་བོང་བུ་ཉུང་ཙམ་ཞིག་བསྡུ་སྐོང་བྱས་ཡོད་པ་དང་། ཟླ་བ་འདིའི་འགོ་སྟོད་དུ་རྒྱ་མིའི་ཚོང་པའི་བཟོ་ལས་50ཙམ་གྱིས་ས་ཆ་ཉོས་ཏེ་བོང་བུ་སྐྱེ་འཕེལ་བྱེད་ས་འཛུགས་རྒྱུ་ཡོང་བ་ཡིན་ཞིང་། བྱང་ཕྱོགས་ས་ཁུལ་དུ་བདག་མེད་བོང་བུ་6000ཙམ་ཡོད་པ་ངོས་འཛིན་དང་། རྩ་བའི་བོང་བུ་དེ་ཚོའི་རྒྱུད་སྤྱི་ལོ་1860རེ་གྲངས་ནང་ཨ་ཧྥེ་རི་ཁ་ནས་དོས་པོ་བཀལ་ཏེ་ཁྲིད་ཡོང་ཡོད་ཀྱང་། བེད་སྤྱོད་མེད་པར་གྱུར་བའི་སྐབས་གློད་པ་ཡིན་པ་རེད། ཞིང་པས་ལོ་མང་རིང་བོང་བུ་དེ་ཚོ་སྒོ་ཕྱུགས་སྲོག་ཆགས་ཀྱི་རྩྭ་དང་། འཐུང་ཆུ་བེད་སྤྱོད་མཁན་གཙོ་བོ་ཡིན་པས་མ་ཚད། རྩྭ་ཡན་གྱིས་ཁེངས་པ་བཤད་ཀྱི་ཡོད་ཀྱང་། ད་ཆ་འགན་འཛིན་པས་བོང་བུའི་ས་ནས་དཔལ་འབྱོར་བཟོ་རྒྱུར་ཁེ་ཕན་ཡོད་པར་ཡིད་ཆེས་དང་། བྱང་ཕྱོགས་ས་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཁང་གི་འགོ་འཛིན་ཨ་ལི་སི་ཊར་ཁྲི་ཡར་གྱིས། མ་འོངས་པར་བོང་བུའི་ཚོང་ལས་ཁེ་བཟང་ཆེ་བར་འགྱུར་རྒྱུ་ཡིད་ཆེས་བྱེད་པ་རེད། My feel is that the industry will develop, but it won't displace the cattle industry, for example. I just don't think that'll happen. But what it will do is add some. ངའི་བསམ་བློར། བོང་བུ་སྤེལ་སྐྱེད་ཀྱི་ལས་ཀ་དར་རྒྱུར་ཡིད་ཆེས་ཡོད་ཀྱང་། ཕྱུགས་རིགས་ཀྱི་ཚབ་ཡོང་གི་མ་རེད་ལ། དེ་འདྲ་ཡོང་བར་བསམ་བློར་མ་འཁོར་བ་དང་། ཡིན་ནའི་རྩྭ་ཁ་དང་། བྱང་ཕྱོགས་ཁུལ་གྱི་ཡུལ་སྐྱེས་མི་རིགས་ཀྱི་ས་ཆ་བེད་སྤྱོད་རྒྱུའི་གོ་སྐབས་ཡོང་བ་གསུངས་པ་རེད། རྒྱ་ནག་ནང་བོང་བུའི་པགས་པ་བཙོས་ཏེ་ཕིག་ཕིག་འདྲ་བའི་གཅིན་ཁུ་ནས། རྒྱ་མིའི་སྨན་དང་། བུད་མེད་ཀྱི་མཛེས་བྱེད་བྱུག་སྨན་བཟོ་བ་ཡིན་ཞིང་། སྲོག་ཆགས་ཀྱི་ཐོབ་ཐང་ལས་འགུལ་བ་ཚོས། འགན་འཛིན་པས་རྒྱ་ནག་ནང་སྙིང་རྗེ་དང་། བསམ་བློར་མེད་པའི་སྲོག་གཅོད་བྱེད་སྟངས་ཧ་ཅང་སྡུག་པའི་རྐྱེན་གྱིས། བོང་བུ་ཕྱིར་ཚོང་བྱེད་རྒྱུ་བཀག་དགོས་པར་འདེད་སྐུལ་བྱས་པ་དང་། བོང་བུ་ཁྱུ་གཅིག་རྡོག་རུབ་བྱས་ན་གཟུགས་པོར་ན་ཟུག་གི་དཀའ་སྡུག་མྱོང་དགོས་པ་བཤད་ཀྱི་ཡོད་པ་རེད། ཨོ་སི་ཁྲེ་ལི་ཡའི་རྒྱལ་པོའི་སྲོག་ཆགས་གདུག་རྩུབ་སྔོན་འགོག་ཁང་གིས་ཀྱང་། རྒྱ་མཚོའི་ཕ་རོལ་དུ་སྲོག་ཆགས་གསོན་པོར་པགས་པ་བཤུ་བ་གདུག་རྩུབ་ཆེ་བའི་བྱ་སྤྱོད་ལག་ལེན་བསྟར་བཞིན་པའི་རྐྱེན་གྱིས། ཨོ་སི་ཁྲེ་ལི་ཡ་ནས་བོང་བུ་ཕྱིར་ཚོང་མཚམས་བཅད་དགོས་པར་འདེད་སྐུལ་བྱས་པ་ཡིན་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་གྱི་ནང་ཡོད་པའི་དགོན་སྡེ་ཁག་གི་ཚན་རིག་སྡེ་ཚན་སོ་སོའི་ནང་། ཨ་མི་རི་ཀའི་མངའ་སྡེ་ཝིས་ཀོན་སིན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ཚན་རིག་ཉམས་ཞིབ་པ་ཁག་གིས་ཐུགས་དམ་བཞུགས་པའི་སྐབས། ཀླད་པའི་བྱེད་ལས་ལ་དཔྱད་ཞིབ་བྱེད་སྟངས་དང་འབྲེལ་བའི་ཟབ་སྦྱོང་དང་པོ་དེ་གནང་ཡོད་པ་དང་། ལས་འཆར་དེ་དགེ་འདུན་པ་ཚོར་གནང་དགོས་དོན་ཇི་ཡིན་སོགས་ཀྱི་སྐོར། སེ་ར་སྨད་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སུ། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སྐུ་ཁམས་བཟང་། ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཞབས། ད་རིང་ངས་བཀའ་འདྲི་ཞུ་ཡས་འདི་ངས་འདི་བརྗེད་སོང་ང་ལ། མ་གི་སེ་ར་ཆོས་སྒར་ལ་ཡར་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས་རེད་རེད། འདྲ་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་དེ་ཐུགས་དམ་གྱི་ཉམས་ཞིབ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ཉི་མ་གཉིས་རིང་ག་དེ་འདུག་སེ་ར་བྱེས་ཚན་རིག་ཁང་ལ་འདུག་ད་བྱེས་སྨད་གཉིས་ཀྱི་སློབ་གཉེར་བ་གཙོས་བྱས། འདི་ཡིན་དུས་སྨན་རྩིས་ཁང་གི་ཨེམ་ཆི་དང་སྨན་རྩིས་ཁང་ནང་ལ་ནི་ཨེམ་ཆི་ད་དེ་ཉམས་གསོ་བྱེད་མཁན་གྱི་ད་ག་རེ་སྨན་པ་གསུམ་བྱས། ང་ཚོ་མཉམ་དུ་བྱས་འདུག་ད་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་རེད། ཨ་ནི་ད་ཐོག་མ་དེ་འདི་ཐུགས་དམ་གྱི་ལས་གཞི་འདི་ང་ཚོ་ད་གདན་ས་ཁག་ལ་འདི་བྱུང་ལུགས་བྱུང་སྟངས་ག་འདྲ་རེད་ཞུ་བ་ན། ཁ་སང་ཐོག་མ་དེ་རྡ་རམ་ས་ལ་ཡང་སེམས་དང་སྲོག་གི་བགྲོ་གླེང་ཚོགས་པའི་ཁ་ཐུག་དེ་ལ་ཡང་ནི་ཐུགས་དམ་ཉམས་ཞིབ་ཀྱི་ད་གནང་མཁན་གྱི་གཙོ་བོ་ཁོང་ཚོ་ད་ཅིག་ཚོགས་ཆུང་ཞོར་བ་དེ་ནི་དེ་ཐུགས་དམ་ལས་གཞི་འདི་སྐོར་ལ་ནི་ད་གདན་ས་གསུམ་ནས་མཉམ་ཞུགས་བྱེད་ཐུབ་ན་ནི་དགེ་མཚན་ཆེན་པོ་ཞིག་ཡོང་ས་རེད། ཇི་ལྟར་འདི་སྔོན་ལ་ཁོ་རང་ཚོ་གི་ཐུགས་དམ་ཉམས་ཞིབ་འདི་འགོ་བཙུགས་ནས་ད་དགའ་རོགས་འགྲོ་གི་ཡོད་ས་རེད་ལགས། ཁ་སང་གསུང་ཡས་ལ་1992་ནས་ཁོ་ཚོས་འགོ་བཙུགས་པ་འདྲ་བོ་གསུང་གི་འདུག་འདི་ཡང་གཙོ་བོ་ད་དབུ་འཛུགས་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས། འདི་སྒང་ལ་ད་གཙོ་བོ་ཕྱག་ལས་གནང་མཁན་གཙོ་བོ་འདྲ་བོ་འདི་ཨ་ནི་དབང་རྩ་ཚན་རིག་པ་ད་གྲགས་ཅན་རི་ཅར་ཌེ་ཝིས་གསུངས་པ་ཞིག་འདུག་ཁོ་རང་ཝིས་ཀོན་སིན་ཨ་རི། ཁོ་རང་གིས་ད་གཙོ་བོ་འགན་འཛིན་བྱས་ནས་འདི་ཐོག་ལ་ཕྱག་ལས་གནང་ཡ་འགོ་བཙུགས་བྱས། འདི་སྔོན་ལ་བོད་གཞུང་སྨན་རྩིས་ཁང་བྱས་ཨ་ནི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་དབྱངས་ལགས་ཁོང་ཚོ་གིས་གཙོས་པའི་འདི་མཉམ་དུ་ཕྱག་ལས་འདྲ་བོ་ཁོང་ཚོ་གནང་ཤག་ག་ལ་བ་ད་སེ་འབྲས་དགའ་གསུམ་ནས་ཀྱི་མཉམ་ཞུགས་བྱེད་ཐུབ་ཡག་ག་འདུག་གང་ཡིན་ཟེར་ན་ད་ཐུགས་དམ་ཞུ་མཁན་མང་ཆེ་ད་དགོན་སྡེ་ཁག་ལ་འདི་མང་པོ་ཞུགས་ཡོད་ཙང་ཁོང་ཚོ་ལ་གནས་ཚུལ་འདི་རྗེས་ལུས་ཐེབས་པ་སོགས་པ་ཞིག་ཡོད་ནི་ཁ་ཐོར་གྱི་འདི་ག་ལ་བ་དེ་ལས་ཀྱི་ཉམས་ཞིབ་ཀྱི་ད་ཚད་ལྡན་ཡག་པོ་ཞིག་ཡོང་གི་མེད་ཙང་ནི་ད་ཕྱིས་སུ་ད་གང་སོ་སོ་གི་ཚན་རིག་འདི་ཚོ་དམིགས་བསལ་བྱས་པ་ཡིན་ན་ད་དགོན་སྡེ་ཁག་ལ་ནང་ལོགས་ནི་ཐུགས་དམ་སུ་ཞུ་ལམ་སང་ཁྱེད་རང་ཚོ་གི་ད་ཧ་གོ་གི་ཙང་ནི་ང་ཚོ་ལ་མཉམ་དུ་བྱེད་ཐུབ་ན་ཡག་ག་འདུག་ལ་ནི་ཁ་སང་རྡ་རམ་ས་ལ་ལ་འདི་སེམས་དང་སྲོག་གི་སྐབས་ལ་བགྲོ་གླེང་འདུག་བྱུང་བ་རེད། བགྲོ་གླེང་བྱུང་བ་གཞིར་བཟུང་བྱས་ནས་ང་ཚོ་གི་ད་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་ཁས་ལེན་འདུག་བྱུང་བ་རེད། འདི་ཡིན་ཙང་འདི་བྱུང་བའི་གཞིར་བཟུང་བྱས་ནས་ཁོ་རང་ཚོ་གི་ད་དུས་ཚོད་བཟོས་བྱས་ནས་དགའ་ལྡན་འབྲས་སྤུངས་བྱས་ནས་སེ་ར་ཚང་མ་ལ་ཁོང་ཚོ་གི་ད་འདིའི་ཐོག་ལ་ད་ཟབ་སྦྱོང་འདྲ་བོ་ཞིག་སྦྱོང་བརྡར་ག་འདྲ་ཞིག་བྱེད་དགོས་མིན་འདིའི་ཐོག་ལ་འདུག་ཞིག་ནི་ཉི་མ་གཉིས་ཚོགས་ཡས་འདུག་བྱུང་བ་རེད། སྐུ་ཞབས་གསུངས་པ་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་ཚང་མའི་སྐུ་ཞབས་ཕེབས་ཡོད་རེད། ད་ལྟ་འདི་ཡིན་སེ་ར་ཚོགས་ཡས་འདི་ལ་སེ་ར་གཅིག་པུ་བྱས། ཨ་ནི་དགའ་ལྡན་འབྲས་སྤུངས་འདི་ཕ་གིའི་མོན་གྷོ་ལ་གཡས་ལ་ཚོགས་ཚར་ལ། ཨ་ལས་སེ་ར་མ་ཚོགས་གོང་ནས་མོན་གྷོ་ལ་ཚོགས། ཨ་ནི་འདི་ནས་ཕ་གིའི་གྲུབ་པ་དང་འདི་ནས་ཁོང་ཚོ་འདི་ཟབ་སྦྱོང་གནང་མཁན་ཞོར་ར་སྤྲད་མཁན་འདི་ཕྱི་རྒྱལ་ཁོ་རང་མོན་གྷོ་ནས་ཚུར་ཕེབས་ཚར་ནས་འདི་སེ་ར་ཚུར་ཕེབས། དེ་ནས་ལགས་སོ། སྐུ་ཞབས་ཁྱེད་རང་ཡིན་པ་འདྲ་ཅིག་ཡིན་ན། སེར་སྨད་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་རེད། བྱས་ཙང་འདིའི་སྔོན་ལ་འདི་འདྲའི་ཉམས་ཞིབ་འདི་འདྲའི་གནང་མྱོང་ཡོད་རེད་པས། ད་ལྟ་བར་དུ་ལ་ངས་གོ་ཐོས་ལ་ད་འདི་ དེ་གདན་ས་ཁག་ནས་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་དེ་འདྲ་བྱེད་མཁན་བྱུང་ཡོད་མ་རེད། ད་ད་ལན་དེ་དང་པོ་འདྲ་བོ་ཆགས་བསྡད་རེད། དེ་ཁ་སང་མ་ང་ཚོ་གྲྭ་ཚང་སོ་སོ་ལ་འདི་ལྟ་གི་ག་ལེ་གོ་ད་ནི་ཕྱག་བྲིས་འབྱོར་བ་གཞིར་བཟུང་ནས་ད་ང་ཚོ་དེ་ལས་གཞི་འདི་འགོ་བཙུགས་པ་འདྲ་བོ་ཆགས་བསྡད་རེད་ལགས། ལགས་ལགས་སེ། སྤྱིར་བཏང་ནས་སྐུ་ཞབས་ལགས་ཁྱེད་རང་ཚོ་ཉམས་ལེན་གནང་མཁན་ཅིག་རེད། ད་ད་ལྟ་ཡང་འདི་སྒང་ལ་ཉམས་ཞིབ་གནང་དུས་ཙ་ནས་ཡང་ཚོར་བ་རེ་ཅིག་མ་འདྲ་ཅིག་ག་རེ་འབྱུང་གི་འདུག་ལགས། ག་བ་ཡིན་ན་ད་ཉམས་ལེན་གནང་མཁན་དང་མ་གནང་མཁན་ག་བ་ཡོད་པ་ར་རྒྱུས་ལོན་གནང་། ད་ཉམས་ལེན་གནང་མཁན་ཡོད་རེད། ཞེ་དྲག་མ་གནང་མཁན་ཡོད་རེད། ད་ལན་ཁོ་རང་ཚོ་གི་ཉམས་ཞིབ་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་ཡིན་ད། རྒྱུན་དུ་ནས་ཉམས་ཞིབ་གནང་མཁན་གྱི་རིགས་དེ་ཚོ་ཨ་ནི་ག་རེ་ཡིན་ན་ད་ཕྱི་ཁ་ལྷག་ག་ཡིན་ན་ཡང་ཅིག་སེམས་པ་བག་ཕེབས་པོ་དང་ལྷོད་པོ་དང་ཨ་ནི་ཕྱི་པའི་རྗེས་ལ་ཡང་ཐུགས་དམ་བཞུགས་མཁན་རིགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱི་ད་དོ་སྣང་ཆེན་པོ་ཆགས་ཏེ་འདི་དངོས་གནས་ད་ཉིན་རེ་གི་རྒྱུན་དུ་ཉམས་ལེན་བྱེད་མཁན་རིགས་ཚོ་ཤེས་ག་ལ་ཅིག་སེམས་པ་འདི་ཞི་བ་དང་ཞི་བདེ་དང་བག་ཕེབས་པོ་ཡོང་དུས་ཙམ་པ་ལ་དེ་འདྲའི་དངོས་གནས་ཡོང་གི་ཡོད་ན་ད་འདི་སྤྱིར་བཏང་གི་མི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་ཀྱི་འདི་ཁོ་ཚོའི་བསམ་བློ་གཅིག་འདི་འཁྱེར་བྱས་ཨ་ནི་ཉམས་ཞིབ་བྱེད་ཀྱི་འདུག་ཨ་ལགས། ཉམས་ཞིབ་བྱེད་ཀྱི་ད་དམིགས་ཡུལ་དེ་གཙོ་བོ་དེ་འདྲ་ཞིག་རེད་ཤག་ད་ཁོ་རང་ཚོ་གི་འདི་བྱས་ཤག་ད་འདི་ཡིན་ཙང་འདི་ཉམས་ཞིབ་འདི་འགྲོ་སྟངས་ཀྱི་ཐོག་ལ་ཡིན་ན་ནི་ཁོ་རང་ཚོ་གི་རིམ་པ་མང་པོ་འདུག་ཞིག་འདུག་སྔོན་ལ་དགེ་འདུན་ད་བགྲེས་པ་ཚོ་མང་ཆེ་ལ་ཁོ་རང་ཚོ་གསུང་ཡས་ལ་ཨ་ནི་བཀའ་འདྲི་ཞུས་ནས་རྒྱུན་དུ་ད་ཉམས་ལེན་ག་འདྲ་གནང་གི་ཡོད་མེད། ཉམས་ལེན་རིགས་ག་རེ་ག་རེ་གནང་གི་ཡོད་མེད་ཚོ་སྔོན་ལ་དང་པོ་ནས་ཅིག་ང་ཚོ་ནི་ཐོ་འདུག་ག་རོ་ཅིག་བསྡུ་ཐུབ་པ་ཡིན་ན་ཨ་ནི་རྗེས་མ་གལ་སྲིད་ན་ཕྱི་ཁ་ལ་ག་ལ་ནི་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད། ད་ཕྱི་པའི་རྗེས་ལ་ཡང་ཐུགས་དམ་བཞུགས་དུས་ག་འདྲ་བཞུགས་ཀྱི་ཡོད་མེད་ཚོ་ད་ཁོ་ཚོ་རིམ་པ་འདྲ་བོ་དེ་དང་པོ་གཉིས་པ་གསུམ་པ་དང་དེ་འདྲ་འདྲ་བོ་ཞིག་འདུག་ལགས། ད་བརྒྱུད་རིམ་འདྲ་བོ་དེ་ལ། ཨ་ནི་སྐུ་ཞབས་མ་གི་ཁྱེད་རང་ཚོ་སེ་ར་གྲྭ་ཚང་ལ་ཡ་ད་ཚན་རིག་སྡེ་ཚན་ནང་ལ་ཡོད་པའི་སློབ་ཕྲུག་ཚོ་རེད། ད་ནི་གཞི་སྤྱི་དང་སྐུ་ཞབས་ཚོས་འདི་འདྲའི་ཐོག་ལ་ཐུགས་སྣང་ཆེ་ལོས་གནང་གི་འདུག་འོ་ད་ཁ་སང་འདི་ང་ཚོ་ལས་གཞི་དང་པོ་ཆགས་པ་ཡིན་ཙང་ཁོ་རང་ཚོ་གི་དང་པོ་གསུང་ཡས་ལ་ད་ཚན་རིག་ཁང་ནས་འདི་མི་གཉིས་གསུམ་འདྲ་བོ་ཞིག་གྲྭ་ཚང་རེ་ནས་དགོས་འདུག་གསུངས་སོང་བ། ད་འདི་ལ་ཨ་ནི་གཙོ་བོ་གང་ཁོང་ཚོས་སྦྱོང་བརྡར་སྤྲད་ནས་མ་འོངས་པ་ད་སྦེལ་ཀོབ་ཀྱི་ཡིན་ཚོ་ག་བ་ཡིན་ད་ཐུགས་དམ་བཞུགས་མཁན་ང་ཚོ་ད་དགེ་འདུན་པ་ཙམ་མ་ཡིན་པ་ཡང་མཁན་པ་དེ་འདྲ་བྱུང་སོང་ན་ཡང་འདི་སྐབས་ཚུད་པ་ད་ང་ཚོ་གི་ལས་གཞི་འདི་བྱས་ཆེད་དུ་ཁོང་ཚོས་སྦྱོང་བརྡར་སྤྲད་ཡོད་ཆེད་དུ་འདི་དགོས་རེད་གསུངས་སོང་བ་ན་ང་ཚོ་གི་ད་བྱས་ནས་ཁོ་རང་ཚོ་ཚན་རིག་སློབ་གཉེར་བ་གསུམ་དུ་གདམ་སྒྲུག་བྱས་ཤག་ང་རང་ཚོ་སེ་ར་སྨད་ནས་སློབ་ཕྲུག་གསུམ་དུ་གདམ་སྒྲུག་བྱས་ཡིན། ཆེ་བ་ཞིག་སོང་གི་ཁ་སང་ད་འདི་སྦྱོང་བརྡར་སྐབས་ལ་ད་ག་ལ་ཟབ་སྦྱོང་སྐབས་ལ་ད་ཚང་མས་ཀྱི་དོ་སྣང་ཚ་བོ་ངོས་ནས་དཔེ་བྱེད་དོ། ད་འདི་དངོས་གནས་མ་འདང་ཞིག་འདུག་དེ་ནས་ད་འདི་ཁ་ཐུག་ཞུ་བ་ན་དེ་ཐུགས་དམ་གྱི་ལས་གཞི་དེ་གལ་ཆེན་པོ་ཞེ་པོ་རེད། ད་ཡང་ད་དངོས་སུ་ཡང་ལག་ལེན་བསྟར་ག་འགྲོ་དུས་ཏོག་ཙམ་ཡང་ང་ཚོ་ད་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲའི་འཕྲད་མ་སྲིད་པ་དེ་འདྲ་མ་རེད་ཤག་གང་ལྟར་ཐུགས་དམ་ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོ་ལག་པ་འཆང་ཆོག་དང་མ་ཆོག་དང་ཡང་འདི་གི་ད་ནང་མི་ཡིན་ན་རེད། ཡང་དེའི་རྒྱུ་མཚན་ལ་སོགས་པ་ཡིན་ན་དགེ་ཕྲུག་དེ་ཚོ་ལ་ཡང་དེ་ལག་པ་འཆང་ཆོག་མ་ལབ་ན་ད་ང་ཚོ་དེ་ལས་གཞི་འདི་ཏག་ཏག་ཞིག་འགྲོ་ཐུབ་མ་རེད་ལགས། ཨོ་རེད་བ། ཡིན་ཙང་སྤྱིར་བཏང་ལས་གཞི་འདི་ཐོག་ལ་ཁོ་རང་ཚོ་དོ་སྣང་ཚ་པོ་དང་དངོས་གནས་མི་ཤེས་ཞུ་འདུག་ད་འདི་བྱས་ན་ཡང་ད་དངོས་སུ་ལག་ལེན་བསྟར་དུས་ག་འདྲ་འདྲ་བོ་བྱེད་ཀྱི་ན་ལབ་ཀྱི་ད་དོགས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ལགས། བྱས་ཙང་ད་ག་ནང་བཞིན་ད་དེ་ཤག་ཡིན་ན་ད་གྲྭ་ཚང་ཚང་མའི་ནང་ལ་ཡ་ད་སློབ་གྲྭ་ཡོད་པ་ནང་བཞིན་འདི་གང་ཚན་རིག་སྡེ་ཚན་ཡོད་རེད། བྱས་ཙང་ཚན་རིག་སྡེ་ཚན་འདི་བཙུགས་དགོས་ཡ་གི་དམིགས་ཡུལ་རེད། ད་ག་ནང་བཞིན་ལོ་རྟག་པར་རེད་འདུག་སེ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་འདི་འདྲའི་ནང་ལ་ཡ་སྐུ་ཞབས་འགའ་ཤས་འགའ་ཤས་འདུག་སེ་སྦྱང་བརྩོན་ལས་བཏང་གནང་གི་འདུག་དེ་གས་དེ་གི་ཕན་ཐོགས་དང་དགེ་མཚན་ག་རེ་ཡོང་གི་འདུག་ལགས། ལགས། ད་འདི་ད་དང་པོ་ཐོག་མར་ད་ཚན་རིག་ད་ཅིག་ག་ལབ་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ལབ་དགོས་རེད། སྦྱང་ཡ་འདི་གཙོ་བོ་དང་པོ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ཞིག་ད་འདི་སྦྱང་དགོས་པ་དེ་གཙོ་བོ་དེ་ད་ང་ཚོ་རང་ཚོ་གི་སྲོལ་རྒྱུན་གྱི་ད་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ག་རེ་གཞི་རྩ་ཡག་པོ་ཡོད་པའི་སྟེང་དུ་ཨ་ནི་འདི་སྒང་ལ་དེང་དུས་ཀྱི་ཚན་རིག་གི་ད་དེ་ཤེས་ཡོན་ཚོ་གང་ལ་གང་འཚམ་ཤེས་པ་ཡིན་ན་ཨ་ནི་ད་ཕར་ཚུར་གོ་བསྡུར་བྱེད་ལ་སོགས་པ་ད་ཚན་རིག་པ་མཉམ་དུ་ད་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་བགྲོ་གླེང་ག་རེ་ཐོག་ལ་ང་ཅིག་བྱེད་ཐུབ་ཡས་ཀྱི་གཙོ་བོ་ད་དགོངས་གཞི་དེ་འདྲའི་གཞིར་བཟུང་གི་ཐོག་ནས་ད་དུ་ད་ཚན་རིག་སྦྱང་ཡས་དུ་འགོ་བཙུགས་པ་རེད་ལགས། ད་འདི་དང་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་དགོན་སྡེ་ཁག་ནས་ད་གྲྭ་ཚང་དྲུག་རེད། ཨ་ནི་འདི་མ་ཡིན་པའི་ཆོས་བརྒྱུད་ཁག་ནས་ཕྱིན་ད་ཕྱི་རྒྱལ་ལ་དེ་ཚན་རིག་སྦྱང་ཡས་དེ་ད་བཙུགས་ནས་ལོ་འགའ་རོགས་འགྲོ་གི་རེད་ལགས། ད་ད་ལྟའི་ཆ་ལ་ཡིན་ན་ད་རིམ་པ་བཞི་པ་དུ་འགྲོ་བཞིན་པ་རེད། སྦྱངས་ཚར་བ་ད་ཚུར་ཕེབས་བྱས་ཨ་ནི་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ལ་ད་ཕྱག་ལས་གནང་ཡས་ནི་འགན་འཁྱེར་ན་རེད། ཡང་སློབ་ཁྲིད་བྱས་ན་སོགས་པ་ད་དེ་འདྲའི་དེ་འདྲ་ད་ཕྱི་ལ་བྱེད་བཞིན་པ་རེད། འདི་གི་དམིགས་བསལ་གྱི་ཕ་གིར་སྦྱང་ཡས་སྦྱང་བ་དེ་ད་ཕན་ཐོགས་ག་རེ་ཡོད་ན་ཕ་གིར་ད་ཕྱི་རྒྱལ་གྱི་སློབ་ཁྲིད་བྱེད་སྟངས་ནི་འདྲ་རེད། ཨ་ནི་ཡང་ཅིག་འཛིན་སྐྱོང་བྱེད་སྟངས་རེད། ད་ཉམས་ཞིབ་བྱེད་སྟངས་ལ་སོགས་པ་དེ་ཚོ་ད་ཕ་ནས་སྦྱང་བ་དེ་ད་དེ་ལ་ད་ག་ལག་ལེན་གང་ཐུབ་བཏང་ཡས་འདི་ཕན་ཐོགས་ཆེན་པོ་འདུག་བསམ་ཞུ་ཡིན། ཨ་ནི་སྐུ་ཞབས་འདུག་སེ་ཉམས་ཞིབ་གནང་དུས་ཙ་ནས་ག་རེ་ཞུ་དགོས་རེད། ད་མི་སུ་ཡིན་ནའི་འགྲིག་གི་ཡོད་རེད། ཡང་ཅིག་ཉམས་ཞིབ་གནང་སྟངས་མ་འདྲ་རེ་ཞིག་འདུག་གས། ཉམས་ཞིབ་ཀྱི་འགྲོ་སྟངས་འདྲ་བོ་བྱས་ན་ནི་ང་ཚོ་འདི་ཐུགས་དམ་གྱི་ཉམས་ཞིབ་འདི་མི་ཚང་མ་ལ་བྱེད་ཡས་མི་འདུག་ལགས། ད་གཙོ་བོ་ག་ལབ་ན་མི་དེ་རྒྱུན་དུ་ནས་སྤྱིར་བཏང་གཟུགས་པོ་བདེ་ཐང་ཡིན་པ་བྱས། ཨ་ནི་ཟ་ལ་སོགས་པ་ཡིན་ན་ཡང་དེ་དཔེར་ན་དྲན་པ་ཉམས་མེད་ཀྱི་དཔེར་ན་ཁོང་ཚོ་གི་དེ་ཨལ་ཛའི་མར་ལབ་ཀྱི་འདུག་དེ་ན་ཚ་འདི་འདྲ་དང་། ཨ་ནི་པར་ཀིན་སོན་ལབ་ཌི་ཟིས་འདི་འདྲ་དང་། ད་ཅིག་རྩ་དཀར་གྱི་ན་ཚ་འདྲ་བོ་དང་། ཡང་གཟའ་ཕོ་བའི་ན་ཚ་སོགས་པ་དེ་ཚོའི་རིགས་མ་ཡིན་པ་དེ་རེད་གོ་འདུག་ འདི་སྒང་ལ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་ཡོད་མེད། དཔེར་ན་ཉམས་ལེན་བྱེད་ཀྱི་ཡོད་ན་ཉམས་ལེན་རིགས་ག་ནས་ག་རེ་བྱེད་ཀྱི་ཡོད་དང་། དཔེར་ན་སྙིང་རྗེ་སྒོམ་གྱི་ཡོད་དང་ཡང་སྟོང་པ་ཉིད་སྒོམ་གྱི་ཡོད་དང་། དེ་ཚོ་གི་རིགས་དེ་ཚོ་སྔོན་ལ་འདི་ཐོ་དེ་ཚང་མ་ང་ཚོས་སྔོན་ནས་གླེང་དགོས་འདུག་ཁ་སང་ཁོང་ཚོ་གསུང་ཡག་ག་ལབ་ན། བྱུང་ན་ཁྱེད་རང་ཚོ་གི་དགེ་འདུན་པ་ལོ་60ལས་ལྔ་ཡང་དགེ་རྒན་ཚང་མ་ལ་འདི་གི་ཐོ་དེ་སྔོན་ལ་གླེང་བྱས་ནས་ཁོ་རང་ཚོ་ལ་ཕར་ཚུར་ག་རེ་ག་རེ་དྲི་བ་འདི་སྔོན་དུ་དྲི་བ་དེ་གང་ག་སྔོན་སླེབས་ཟིན་ན་ང་ཚོ་གི་ད་འདི་ཁོ་ཚོ་གི་དེ་རེ་ཀོཌ་འགྲོ་ཡང་དེ་གི་རང་ལ་འདི་ཡང་ཚར་ན་རྗེས་མ་གལ་སྲིད་གང་ཟག་དེ་ཚོ་ཐུགས་དམ་ལ་ཞུགས་པ་སོགས་བྱུང་ན་ཨ་ནི་དུས་ཚོད་ཙམ་པ་ལ་ནི་འགྱུར་བ་ག་རེ་འགྲོ་གི་མེད། སྔོན་མ་ཁོ་རང་གི་ད་དེ་ཚོ་དྲི་བ་ག་རེ་ག་རེ་ཡང་འོ་འདི་འདྲ་ཞིག་གནད་འགག་ཅིག་ཡོད་ས་རེད་ལགས། དེ་ལ་ཁོ་ཚོ་གི་རིམ་པ་ལྟ་བུ་དེ་གསུམ་འདྲ་བོ་བཞག་གི་འདུག་ད་ཕྱི་ཁ་ལ་ག་ལ་གཅིག་བྱས། འདི་སྔོན་དུ་རྒྱུན་གྱི་ཉམས་ལེན་བྱེད་སྟངས་བྱས། ཕྱི་ཚར་བའི་རྗེས་ལ་ཡང་ག་འདྲས་རྒྱུན་ཡོད་མེད་དང་འདིའི་ཐོག་ནས་རིམ་པ་འདྲ་བོ་དེ་འགྲོ་སྟངས་འདྲ་བོ་གསུམ་འདུག་ལགས། ཨ་ནི་ཅིག་འཕྲུལ་ཆས་བེད་སྤྱོད་བཏང་སྟངས་ལ་ཁྱད་པར་རེ་ཞིག་འདུག་པས། ཨ་ནི་ད་འཕྲུལ་ཆས་ནང་བེད་སྤྱོད་བྱེད་སྟངས་འདི་ད་གཙོ་བོ་ཁོང་ཚོ་གི་དེ་ད་དེང་དུས་ཀྱི་དུས་སུ་ཡིན་ཞུ་བ་ན་ECG་ལ་འཕྲུལ་ཆས་ཤིག་འདུག་གཙོ་བོ་འདིའི་ཐོག་ནས་བྱེད་ཀྱི་ཞེ་ད་འདི་ཡིན་ན། ཁོ་ཚོ་གི་གློག་སྒུལ་ཁག་ཅིག་གི་ང་ཚོ་ད་གཙོ་བོ་ཀླད་པའི་གི་ཕྱོགས་ལ་ཀ་པ་ལི་སྒང་འདྲ་བ་ལ་ཁག་གཙོ་བོ་འདུག་ཨ་ནི་ཁག་ཅིག་ང་ཚོ་ད་དེ་ཡང་བྱང་ཁོག་དང་འདྲ་བ་ལ་གཙོ་བོ་དེ་ཚོ་ཁ་ལ་ན་ཨ་ནི་དབུགས་ཀྱི་རྒྱུ་བ་དེ་ཧ་གོ་ཡ་ཅིག་བྱས། ཨ་ནི་ཕུང་ད་གཟུགས་པོ་གི་དྲོད་ཚད་ཧ་གོ་ཡ་བྱས། ཨ་ནི་ད་གཙོ་བོ་ཀླད་པ་སྒང་ལ་ད་ཀ་པ་ལི་སྒང་ལ་ག་དུས་ཡིན་ད་དེ་བྱེད་ལས་ག་འདྲ་ག་འདྲ་ཞུ་གི་དཔེར་ན་ཐུགས་དམ་ཞུ་བའི་ཁ་ཐུག་དེ་ལ་ཐུགས་དམ་དངོས་གནས་ཞུ་བ་ན་འདི་གི་ད་དཔེར་ན་བརྡ་འགྲོ་གི་ག་རེ་ག་རེ་སླེབས་ཀྱི་མི་འདུག་ཁོ་ཚོ་གི་འཕྲུལ་ཆས་ཐོག་ནས་ཁོ་ཚོ་གི་ད་དེ་བསླབ་སྟངས་དང་དེ་འདྲའི་ཐོག་ནས་ཧ་གོ་ད་དེ་ལ་དཔེར་ན་ཁོ་ཚོ་གི་ད་ཞིབ་འཇུག་བྱས་བྱས་རང་རྒྱུད་ཀྱི་མི་དཀྱུས་མ་གི་གྲོངས་མཁན་དང་ད་ཐུགས་དམ་ཞུ་མཁན་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་མེད་དེ་ཁོ་ཚོ་དེ་ད་འཕྲུལ་ཆས་ཀྱི་ཐོག་ནས་ཁོ་ཚོ་གི་སྡོམ་འདྲ་བོ་རྒྱབ་ཡོང་འདུག་ལགས། སྔོན་མ་ཅིག་དང་ཁོ་རང་ཐུགས་དམ་གྱི་ཉམས་ཞིབ་དེ་གང་ལ་གང་འཚམ་གནང་ཤག་ཁོ་ཚོ་གི་གནང་བ་དེ་སྐབས་ལ་ཡིན་ན་ཡང་གཙོ་བོ་ད་ག་ལ་གཞན་དུ་ཆ་ག་རེ་ན་ཐུགས་དམ་ཞུ་བ་གང་ཤེས་ལ་ཁོ་ཚོ་ལ་གནས་ཚུལ་རག་དུས་ཙམ་པ་ལ་དགའ་རོགས་ཕྱི་དྲགས་པའི་ཅིག་ཡོད་ལ། དཔེར་ན་ཉི་མ་7་འདྲ་བོ་ཕྱིན་པ་དང་ཉི་མ་8་འདྲ་བོ་ཕྱིན་ཙམ་པ་ལ་ཨ་ནི་ཁོ་ཚོ་གི་ད་འདི་སྐབས་དེ་དུས་ཉམས་ཞིབ་བྱེད་ཙམ་པ་ལ་དེ་དུས་ཚོད་ཀྱི་རྐྱེན་པས་དེ་དུས་ཚོད་རྗེས་ལུས་ཐེབས་པ་སོགས་དུས་ཀྱི་དཀའ་ངལ་འདྲ་མང་པོ་བྱུང་ཤག་གདན་ས་ཁག་ལ་འདི་ལྟ་འདི་ཚན་རིག་སྡེ་ཚན་ད་ང་ཚོ་གི་འདི་ཉམས་ཞིབ་མཉམ་དུ་འཛུལ་ཞུགས་མཉམ་དུ་བྱས་པ་ཡིན་ཙང་ད་འདི་བ་ལ་གནས་ཚུལ་གོ་བ་ན་ལམ་སང་ད་ང་ཚོ་ག་ཚོད་གོ་ན་ཡང་ཉི་མ་གཅིག་ལ་མ་འགྱངས་པར་གནས་ཚུལ་འདི་གོ་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་དེ་རྗེས་མ་བྱེད་དུས་ཙམ་པ་ལ་ཉམས་ཞིབ་དེ་གཏིང་ཟབ་པ་དང་ཡག་པོ་ཧ་གོ་ཡས་ཀྱི་ད་འདི་འདི་དགེ་མཚན་ཆེན་པོ་ཡོད་དོན་ཁོ་རང་ད་གསུང་གི་འདུག་ལོ་ལགས་སེ། སེ་ར་སྨད་ཀྱི་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས། ང་ཚོ་ལ་ཡ་འདུག་སེ་ད་ལྟ་ཐུགས་དམ་ཞུ་སྟངས་ཐོག་ལ་ཡ་ཉམས་ཞིབ་ལས་འཆར་དབུ་འཛུགས་གནང་བ་འདིའི་ཐོག་ལ་བཀའ་མོལ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དབྱིན་ཇིའི་སྙན་ངག་པ་དང་རྐང་དམག་ཝིལ་ཧྥི་རེ་ཌི་ཨོ་ཝེན་ཡིས་འཛམ་གླིང་དམག་ཆེན་དང་པོའི་སྐབས་སུ་དམག་མི་རྣམས་ལ་ཚ་རླངས་ཀྱི་དུག་ཕོག་པའི་གནས་ཚུལ་བརྗོད་པའི་སྐབས་སུ། ངའི་རྨི་ལམ་རེ་རེའི་ནང་ཁོ་ཚོ་གཏིང་ལ་ཐིམ་པ་མཐོང་། རོགས་རམ་གང་ཡང་བྱེད་མི་ཐུབ་པའི་ངའི་མཐོང་ལམ་དུ། ཁོ་རང་གཏིང་ནས་གཏིང་ལ་ཐིམ་པ་དང་། དབུགས་གཏོང་ལེན་མི་ཐུབ་པ། དབུགས་འགག་པའི་གནས་ཚུལ་ཅིག་ཅར་མཐོང་ཞེས་བྲིས་ཏེ་ལོ་100་ཐམ་པ་ཕྱིན་ཡོད། མཉམ་འབྲེལ་རྒྱལ་ཚོགས་སུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་ཕྱི་ཟླ་4་པའི་ཚེས་4་གི་ཉིན་བདེ་འཇགས་ལས་འཛིན་ལྷན་ཚོགས་སྟེང་གསུང་བཤད་གནང་སྐབས། འཛམ་གླིང་དམག་ཆེན་དང་པོ་ནི་དེང་རབས་ཀྱི་དམག་འཁྲུག་ཁྲོད་རྫས་འགྱུར་མཚོན་ཆ་བཀོལ་སྤྱོད་བྱས་པ་ཐེངས་དང་པོ་དེ་ཆགས་ཡོད་ཟེར། མཚོན་ཆ་དེ་རིགས་ཀྱི་འཇིགས་སྣང་ལ་བརྟེན་ནས་འཛམ་གླིང་སྟེང་གོ་མཚོན་དེ་རིགས་བཀོལ་མི་ཆོག་པ་བཟོས་པ་དང་། དེ་ནས་དེ་རིགས་ཐོན་སྐྱེད་དང་གསོག་ཉར་བྱེད་མི་ཆོག་པ་བཟོས་པ་རེད། ང་ཚོས་འཇིགས་སྣང་དེ་མགོ་ལ་ཁུར་ནས་འདུག་རྒྱུ་ནི་བཟོད་མི་ཐུབ་པ་ཞིག་རེད་ཅེས་བཤད་ཡོད། ཡིན་ན་ཡང་སི་རི་ཡ་ཡི་བྷ་ཤར་ཨེལ་ཨ་ས་ཌི་ནི་དམིགས་ཡུལ་གཞན་བཅངས་མཁན་ཞིག་རེད། ཕྱི་ལོ་2013་ལོར་ཨ་ས་ཌི་ཡིས་གྲོང་ཁྱེར་དཱ་མ་སི་ཀ་སི་གི་ཉེ་འདབས་སུ་ས་རོན་དུག་རླངས་བཀོལ་ནས་རང་གི་མང་ཚོགས་ལ་སྡུག་པོ་བཏང་ཡོད། སྐྱེས་ཕོ་མོ་དང་རྒན་གཞོན་དར་གསུམ་བརྒྱ་ཕྲག་མང་པོའི་ཚེ་སྲོག་འཕྲོག་པའི་པར་རིས་ཀྱིས་འཛམ་གླིང་ཧྲིལ་བོ་ཧང་སང་བར་བྱས། གཞུང་ཚབ་ཆེན་མོ་ཧེ་ལི་ཡིས་དེའི་ཉེར་ལེན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2118་དེ་གཏན་འབེབས་བྱས་ནས། ཨ་ས་ཌི་གི་རྡུལ་ཕྲན་མཚོན་ཆ་རྣམས་ངེས་པར་དུ་རྩ་མེད་བཟོ་དགོས་པའི་བླང་བྱ་བཏོན་ཡོད། ཕྱི་ལོ་2015་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཟུང་འབྲེལ་གྱི་བརྟག་དཔྱད་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ནས། སི་རི་ཡ་གི་ནང་དུ་རྫས་འགྱུར་མཚོན་ཆ་བཀོལ་སྤྱོད་བྱེད་མཁན་སུ་ཡིན་པ་ངོས་འཛིན་ཡོང་ཐབས་བྱས་པ་རེད། ཡིན་ན་ཡང་ལས་འཛིན་ལྷན་ཚོགས་ཀྱི་ཁོངས་མི་ཞིག་སྟེ་ཨུ་རུ་སུ་ཡིས། ཨ་ས་ཌི་ལ་ཉེས་ལས་གང་རུང་གི་མཇུག་འབྲས་མི་ཕོག་པ་བྱས་ཤིང་། ཟུང་འབྲེལ་བརྟག་དཔྱད་ཞིབ་འཇུག་གི་ལས་དོན་བསྐྱར་མཐུད་བྱ་རྒྱུ་བཀག་འགོག་བྱས་པ་རེད། གཞུང་ཚབ་ཆེན་མོ་ཧེ་ལི་ཡིས་ འཛམ་གླིང་འདི་ནི་དེ་ལ་བརྟེན་ནས་སྔར་ལས་ཉེན་ཁ་ཅན་ཞིག་ཏུ་གྱུར་ཡོད། ཨ་སཱ་ཌི་དབང་འཛིན་གཞུང་གིས་སྐྱེས་ཕོ་མོ་དང་བྱིས་པ་དབྱེར་མེད་ཀྱིས་མི་མང་གི་སྟེང་དུ་དུག་རྫས་གཏོང་བཞིན་པ་རེད་ཟེར། བྱ་ལས་འདི་རིགས་ལ་ལན་འདེབས་དྲག་པོ་མེད་ཚེ་གཞན་གྱིས་ཀྱང་དེ་ལྟར་བྱེད་སྲིད་པ་དང་། ས་ལི་སི་བྷི་རི་དང་ཁུ་ཨ་ལ་ལམ་ཕུར་གྱི་ནང་དུ་དབང་རྩར་ཕོག་པའི་དུག་རྫས་བཀོལ་སྤྱོད་བྱས་པ་ཡིས་དེ་བདེན་དཔང་བྱས་ཡོད་ཟེར། སི་རི་ཡའི་དབང་འཛིན་གཞུང་གིས་ཁན་ཤེ་ཁུན་གྲོང་རྡལ་གྱི་ནང་དུ་རྡུལ་ཕྲན་འབར་རྫས་གཡུགས་ཏེ་མི་སེར་དཀྱུས་མ་མང་པོ་ཞིག་གི་ཚེ་སྲོག་འཕྲོག་ནས་ལོ་གཅིག་འཁོར་བའི་དུས་དྲན་གྱི་ཐོག་ཏུ་ཨ་རིའི་གཞུང་ཚབ་ཆེན་མོ་ཧེ་ལི་ཡིས་གཏམ་བཤད་གནང་སྐབས། ལྷན་ཚོགས་འདི་ཡིས་མུ་མཐུད་དུ་རྫས་འགྱུར་མཚོན་ཆ་རྩ་མེད་བཟོ་བ་དང་། གནས་དུས་གང་རུང་དུ་དེ་རིགས་བེད་སྤྱོད་བྱེད་མཁན་རྣམས་ལ་ཉེས་ཆད་ནན་མོ་གཅོད་དགོས་ཞེས་བཤད་ཡོད། མོས་མུ་མཐུད་དུ་བཤད་དོན་ལ། ང་ཚོས་ཚོགས་འདུ་འདི་ནི་མཉམ་ལས་གསར་བ་ཞིག་འགོ་ཚུགས་པ་རུ་མཐོང་ནས། སི་རི་ཡ་གི་ནང་དུ་རྫས་འགྱུར་མཚོན་ཆ་བེད་སྤྱོད་བྱ་རྒྱུ་མཚམས་འཇོག་ཡོང་ཐབས་བྱ་དགོས་པ་དང་། ལྷན་ཚོགས་འདིའི་ནང་ལྟ་ཚུལ་མ་འདྲ་བ་ཆེན་པོ་ཡོད་ན་ཡང་། ཨ་རིའི་ངོས་ནས་རྡུལ་ཕྲན་མཚོན་ཆ་མཚམས་འཇོག་ཡོང་ཐབས་སུ་ང་ཚོས་ཐབས་ལམ་ཞིག་རྙེད་མི་སྲིད་པའི་ཡིད་ཆེས་ཁྱོན་ནས་བྱེད་ཀྱི་མེད། དེ་ནི་སི་རི་ཡའི་མང་ཚོགས་གཅིག་པུ་སྲུང་སྐྱོབ་བྱ་རྒྱུ་མ་ཡིན་པར། ང་ཚོ་ཚང་མ་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཡིན་ཟེར། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC20237 USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་བདེ་ཆེན་རྒྱ་མཚོ་ལགས་དང་པད་མ་བདེ་ཆེན་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ལ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་རེས་གཟའ་ཉི་མའི་ཉིན་གསུངས་དོན། གལ་སྲིད་ཡང་བསྐྱར་རྫས་འགྱུར་གྱི་དུག་རྫས་བེད་སྤྱོད་བཏང་བ་ཡིན་ན། ཨ་མི་རི་ཀས་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་གསར་པ་ཞིག་གཏོང་རྒྱུ་ཡིན་ཞེས་སི་རི་ཡའི་སྲིད་འཛིན་བྷ་ཤར་ཨོལ་ཨ་སཱ་ཏི་ལ་ཉེན་བརྡ་བཏང་གནང་ཡོད་པ་རེད། གཞུང་ཚབ་ཆེན་མོ་ནེ་ཀི་ཧེ་ལི་ཡིས་ཨ་མི་རི་ཀའི་ཕོག་སི་གཟུགས་མཐོང་བརྙན་འཕྲིན་ཁང་ལ་གསུངས་པར། ཨ་མི་རི་ཀས་རྫས་འགྱུར་གྱི་མཚོན་ཆ་སྣ་ཁ་གཅིག་ཀྱང་བེད་སྤྱོད་བྱེད་དུ་བཅུག་གི་མིན། ཨ་མི་རི་ཀས་རྒོལ་རྡུང་གཏོང་མིན་དེ་ནི་ཨ་སཱ་ཏིའི་བྱེད་ལས་ལ་རག་ལུས་པ་རེད་ཞེས་གསལ་སྟོན་གནང་བཞག། ཁ་སང་གཟའ་ཉི་མའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་ཁོང་གིས་ལས་གནས་ནས་ཕྱིར་འབུད་བཏང་བའི་ཨ་མི་རི་ཀའི་དབུས་རྟོག་ཞིབ་ལས་ཁུངས་FBI་ཡི་སྤྱི་ཁྱབ་འགན་འཛིན་ཇེམ་སི་ཁོ་མེ་ཡིས་རྩོམ་སྒྲིག་བྱས་པའི་དེབ་གསར་པ་ཞིག་ཐོན་གྲབས་ཡོད་པ་དེའི་ནང་། གསང་བའི་གནས་ཚུལ་ཕྱི་གྱར་བྱས་པ་དང་། དེ་བཞིན་དཔོན་རིགས་དེ་ཡིས་གྲོས་ཚོགས་ལ་རྫུན་གཏམ་བཤད་པའི་ཆ་ནས་མི་དེར་བཙོན་འཇུག་ཉེས་ཆད་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཁོང་གི་བཀའ་མོལ་དེ་ནི་སྐུ་ཞབས་ཇེམ་སི་ཁོ་མེ་ཡིས་གཟུགས་མཐོང་རླུང་འཕྲིན་ཐོག་ལ་ཐོན་ནས་ཁོང་གི་ཕྱག་དེབ་གསར་པ་དེའི་ཐོག་ལ་གཏམ་བཤད་བྱེད་རྒྱུར་ཆུ་ཚོད་ཁ་ཤས་ལས་མེད་པའི་སྐབས་ལ་གསུངས་པ་ཞིག་ཆགས་ཀྱི་ཡོད་པ་རེད། མེན་མར་སྲིད་གཞུང་གིས་རེས་གཟའ་སྤེན་པའི་ཉིན་རོ་ཧིན་ཇཱ་སྐྱབས་བཅོལ་བ་ཁྱིམ་ཚང་བཅས་བང་ལ་དེ་ཤི་ནས་རང་ཡུལ་ལ་ཕྱིར་ལོག་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཡོད་པ་རེད། དེའི་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ནས་གསུངས་དོན། མེན་མར་གྱི་མིག་སྔའི་གནས་སྟངས་ལ་བལྟས་པ་ཡིན་ན། སྐྱབས་བཅོལ་བ་ཕྱིར་ལོག་བྱེད་ཡས་ཀྱི་བདེ་འཇགས་ཀྱི་ཆ་རྐྱེན་ལྡང་ངེས་མེད་པའི་གསལ་སྟོན་གནང་བཞག། ཨི་རན་གྱི་ནང་ལ་ཉེས་དོན་གང་ཡིན་ཐད་ལ་གསལ་ཁ་གང་ཡང་མེད་པར་བཙོན་འཇུག་བྱས་པའི་ཐོབ་ཐང་གི་ལས་འགུལ་བརྩམས་མཁན་དགེ་རྒན་དེ་ད་ཆ་གློད་གྲོལ་ཐོབ་ཡོད་པ་རེད། མིང་ལ་མོ་ཧམ་མད་ཧ་བི་བི་ཟེར་བ་ཨི་རན་ནང་དགེ་རྒན་གྱི་ཐོབ་ཐང་ལས་འགུལ་སྤེལ་མཁན་མི་དེར་ཉེས་འཛུགས་གང་ཡིན་ཐད་ལ་གང་ཡང་གསལ་ཁ་མ་བཏོན་པར་བདེ་སྲུང་མི་སྣས་ཟླ་བ་སྔོན་མར་འཇུ་བཟུང་བྱས་པའི་རྗེས་བཙོན་འཇུག་འོག་བཞག་ཡོད་པ་དང་། ཨི་རན་གྱི་བྱ་སྤྱོད་དེར་འགྲོ་བ་མིའི་ཐོབ་ཐང་གི་ལས་འགུལ་ཚོགས་སྡེ་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཨ་མི་རི་ཀའི་ཡེ་ཤུའི་ཆོས་བཤད་པ་གཅིག་གིས་ཐར་ཀིའི་ནང་ལ་སྤྱི་ལོ་2016་ལོའི་ཟླ་བ་12་པ་ནས་བཟུང་དོ་དམ་འོག་བཞག་ཡོད་པས། ཁོང་ལ་ཟླ་རེའི་རེས་གཟའ་ཟླ་བའི་ཉིན་ཁྲིམས་བཤེར་བྱེད་རྒྱུ་ཡིན་པས། དེ་དང་གལ་སྲིད་ཁོང་ལ་ཉེས་འཛུགས་བྱེད་ཐུབ་པ་ཡིན་ན། བཙོན་འཇུག་ལོ་35་ཉེས་ཁྲིམས་གཅོད་སྲིད་པ་ཡིན་པ་རེད། This program has come to you from the Voice of America, Washington.